ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་མཚམས་གཅོད་སྒྲོལ་མ་ཡིན། རྒྱ་ནག་གཞུང་གིས་བོད་མི་གཙོས་པའི་ཡུ་གུར་མི་རིགས་སོགས་དེ་གའི་དབང་སྒྱུར་འོག་ཡོད་པའི་མི་རིགས་དག་ལ་ཡང་འཕྲུལ་རིག་སྣ་མིན་བེད་སྤྱོད་ཀྱིས་སོ་ཉུལ་བྱས་པའི་ཐོག་ལ་ཡང་མང་ཚོགས་ཀྱི་འགྲོ་འདུག་སྤྱོད་གསུམ་ལ་ཡང་དམ་དྲག་བྱེད་ཀྱི་ཡོད་པ་དང་། དེའི་ཁྲོད་ཀུ་ཤུ་རྟགས་ཅན་ཚོང་ལས་ཁང་ལྟ་བུའི་གི་ཕྱི་ཕྱོགས་ཀྱི་ཚོང་ལས་ཁང་ནས་རྒྱ་ནག་དང་ངན་པ་ལག་སྦྲེལ་གྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་ལ་རོགས་འདེགས་བྱེད་ཀྱི་ཡོད་པ་རེད། མ་ཟད་ཀུ་ཤུ་རྟགས་ཅན་ཚོང་ལས་ཁང་ནས་ཉེ་ལམ་ཟླ་བ་འདིའི་གི་ཚེས་22ཉིན་རྒྱལ་སྤྱིའི་མཉེན་ཆས་བཟོ་སྐྲུན་གྱི་ལྷན་ཚོགས་ཤིག་ཚོགས་ཡོད་པ་དང་། ལྷན་ཚོགས་དེར་ངོ་རྒོལ་དང་འབྲེལ་བོད་དོན་ལས་འགུལ་བསྟི་གནས་ཁང་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཉམས་ཞིབ་པ་སོགས་གདན་ཞུས་ཀྱིས་རྒྱ་ནག་ནང་གི་དམ་དྲག་དང་ཀུ་ཤུ་ཚོང་ལས་ཁང་དང་བསམ་སྤྱོད་རང་དབང་སོགས་ཀྱི་བརྗོད་གཞི་ཐད་ལ་ཡང་གྲོས་གླེང་དང་ཚོགས་འདུ་འདུ་ཚོགས་པ་རེད། ད་རེས་ང་ཚོའི་ལེ་ཚན་འདིའི་ཐོག་ལ་ཡང་བོད་དོན་ལས་འགུལ་བསྟི་གནས་ཁང་གི་བརྡ་འཕྲིན་སྲུང་སྐྱོབ་ལས་གཞིའི་གི་འགན་འཛིན་བློ་བཟང་རྒྱ་མཚོ་ལགས་གདན་ཞུས་ཀྱིས་ཀུ་ཤུ་རྟགས་ཅན་ཚོང་ལས་ཁང་ནས་བོད་མིའི་ཐོག་ལ་ཡང་དམ་དྲག་བྱེད་ཕྱོགས་སོགས་དང་འབྲེལ་གནད་དོན་ཁག་ཅིག་སྐོར་ལ་གླེང་མོལ་ཞུ་གི་ཡིན། བློ་བཟང་ལགས་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་དང་དུ་འཚམས་འདྲི་ཞུ་གི་ཡིན། ཐོག་མར་ང་འདི་ཞུ་གི་ཡིན་བློ་བཟང་ལགས་ལ། ད་རྒྱ་ནག་གཞུང་གིས་ད་ལྟ་ད་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ད་བོད་རེད། ཡུ་གུར་རེད། ད་ག་ནང་བཞིན་རྒྱ་རིགས་ད་མང་པོ་ཅིག་ག་ཅིག་ད་དྲ་རྒྱའི་གི་རང་དབང་ལ་རྒྱ་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱས་བསྡད་ཡོད་རེད་བ། སོང་ཙང་དེའི་ཁྲོད་ལ་ད་ཀུ་ཤུ་རྟགས་ཅན་ཚོང་ལས་ཁང་གིས་ད་རྒྱ་ནག་དང་ངན་པ་ལག་སྦྲེལ་བྱས་ནས་ད་ཁུལ་དེ་ཡོད་པའི་ད་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་ལ་དུས་སུ་རོགས་འདེགས་བྱས་བསྡད་ཀྱི་ཡོད་རེད། ད་རྩ་བའི་གི་གང་ལྟར་ད་ཀུ་ཤུ་ཚོང་ལས་ཁང་གིས་ཅིག་དམ་དྲག་དེ་བོད་མི་ཚོ་ཐོག་ལ་ཡང་ད་དམ་དྲག་དེ་ཛ་དྲག་ལོས་ག་ཚོད་བྱས་ཡོད་ན། ད་གཙོ་བོ་དེ་ད་ལྟ་མཚམས་གཅོད་ལགས་གསུངས་པ་ནང་བཞིན་ར། ད་ལྟ་ད་རྒྱ་ནག་གཞུང་གི་དམ་དྲག་ཅིག་ད་ཡོད་པ་ར། ད་དེ་སྔོན་མ་ནས་ཡོད་ར། ད་གསར་པ་འདི་གས་ཆགས་མི་འདུག་ར། ཡིན་ནའི་ད་དམ་དྲག་བྱེད་སྟངས་དེ་འགྱུར་བ་ཅིག་ག་རེ་རེད་ན། ད་ཀུ་ཤུ་རྟགས་ཅན་གྱིས་རྒྱ་ནག་གཞུང་གི་ལས་ཀ་བྱེད་ཡས་ཡོད་ར། ད་དཔེར་ན་མཉེན་ཆས་ད་ལྟ་3000ལྷག་ཙམ་ཡོད་ར། བོད་དང་རྒྱ་ནག་ནང་ལོགས་ལ་བེད་སྤྱོད་བཏང་མ་ཆོག་པ་འདྲ་བྱས། ད་ལྟ་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་དང་ད་ལྟ་Apple Censorship ཡོད་ར། ང་ཚོས་ཀྱི་མཉམ་རུབ་ཀྱི་ཉམས་ཞིབ་བྱེད་པའི་སྐབས་ལ་མཉེན་ཆས་29ལྷག་ཙམ། ད་འདི་ནང་ལོགས་ད་དཔེ་མཚོན་ཅིག་ཞུས་ན་ད་ལྟ་ནོར་ཝེ་རླུང་འཕྲིན་གྱི་འདི་ཡོད་ར། མཉེན་ཆས་འདི་ཀུ་ཤུ་རྟགས་ཅན་ནང་ལོགས་ལ་ཕབ་ལེན་བྱེད་ཐུབ་མི་འདུག་བོད་ནང་ལོགས། ད་འདི་འདྲའི་གི་ད་དཀའ་ངལ་མང་པོ་ཆགས་འདུག་ར། བོད་ནང་ལོགས་འདྲ་བོ་བྱས་ན་ད་དངོས་ཡོད་གནས་ཚུལ་ག་རེ་ལབ་ན་ད་གསར་འགྱུར་མང་པོ་ཅིག་ལྟ་ས་ཡོད་མ་རེད་བ། ལྟ་ས་མེད་དུས་སྐབས་ལ་ཨ་ནི་འདི་ཚོའི་གི་མཉེན་ཆས་འདི་ཚོ་ཕབ་ལེན་བྱེད་མ་ཐུབ་ན་ཨ་ནི་ལམ་ཁ་དང་པོ་ཁོ་རང་བཀག་གི་འདུག་ད་མཉེན་ཆས་ཕབ་ལེན་བྱེད་པ་བྱས། ཨ་ནི་མཉེན་ཆས་ཕབ་ལེན་བྱས། ཨ་ནི་མཉེན་ཆས་འདི་ལས་ཀ་མ་བྱས་ན་དེ་རྒྱ་ནག་གཞུང་གིས་བཀག་རྒྱུ་རེད་བ། ད་རྒྱ་ནག་གཞུང་གིས་མ་བཀག་སྔོན་ལ་ཨ་ནི་ཀུ་ཤུ་རྟགས་ཅན་བཀག་ཡ་ཞིག་འདུག་ད་འདི་ད་ཚབས་ཆེན་པོ་འདྲ་ཆགས་ཀྱི་འདུག་ར། ཁ་ནས་ཀུ་ཤུ་རྟགས་ཅན་གྱིས་རྒྱ་ནག་གཞུང་གི་ལས་ཀ་བྱེད་པ་འདྲ་ཆགས་ཀྱི་འདུག་ལགས་སེ་ལགས་སེ། ལགས་སེ། འདི་དང་འབྲེལ་ནས་ཡང་ང་འདི་ཞིག་བཀའ་འདྲི་ཞུ་ཡི་བློ་བཟང་ལགས། ད་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་དུས་ཚིགས་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་སྤྱིའི་ཁྲོད་ལ་ཡང་རྒྱ་ནག་གཞུང་གིས་ད་ལྟ་གཉན་རིམས་འདི་སྟངས་འཛིན་བྱེད་ཕྱོགས་ཐད་ལ་ད་སྐྱོན་བརྗོད་མང་པོ་བྱས་བསྡད་ཀྱི་ཡོད་རེད། སོང་ཙང་ཡང་རྣམ་པ་ཚོས་ཀྱི་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་ལ་ཡང་ད་ལྟ་ད་ལྟའི་གི་དུས་ཚིགས་འདི་དང་བསྟུན་བྱས་ཅིག་ཡང་དམ་དྲག་གི་གནས་སྟངས་བྱོས་རོགས། ཛ་དྲག་རུ་དེ་འདྲའི་འགྲོ་བ་ཡང་གཟིགས་ཡོད་ན་ཅིག་ད་འདི་ང་ཚོའི་གི་ད་གན་མེད་ར། ད་ལྟ་University of Toronto ཡོད་ར། ཉམས་ཞིབ་ཁང་Citizen Lab ཁོ་རང་ཚོ་གི་སྙན་ཐོ་ཅིག་བཏོན་ཡོད་ར། དེའི་སྙན་ཐོ་དེ་སྤྱི་ཟླ་3པ་ནང་ཅིག་བཏོན་རེད། འོ་འདི་སྙན་ཐོ་དེ་ནང་ལོགས་ག་རེ་བརྗོད་ཡོད་ལབ་ན། རྒྱ་ནག་གི་ད་ལྟ་འདི་ཡོད་ར། ད་ང་ཚོ་སྐད་འཕྲིན་ཡོད་ར། WeChat དང་ཨ་ནི་YY ལབ་ནས་ཡང་ཁོ་རང་ཚོའི་མཉེན་ཆས་གཞན་པ་ཅིག་ཡོད་ར། འདི་ནང་ལོགས་ལ་དམ་དྲག་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་ཚིག་དང་དེ་འདྲས་ག་འདྲས་བཀག་ཡོད་མེད། འདི་ནང་ལོགས་ལ་ག་རེ་འདུག་ལབ་ན། སྙན་ཐོ་ནང་ལ་གལ་ཆེ་ཤོས་དེ་ག་རེ་འདུག་ལབ་ན། 2019གི་སྤྱི་ཟླ་12ནས་ཨ་ནི་COVID-19ཡོད་ར། ད་ལྟ་ཏོག་དབྱིབས་ནད་དུག་སྒང་ལ་ད་དམ་དྲག་བྱེད་ཀྱི་འདུག་ད་འདི་ཡིན་དུས་སྐབས་ལ་ཨ་ནི་དུས་ཚོད་ནས་བྱེད་ཡས་ཀྱི་དུས་ཚོད་ཅིག་སླེབས་དུས་སྐབས་ལ་ཨ་ནི་དྲི་བ་ཅིག་སླེབས་ཀྱི་འདུག་རྒྱ་ནག་གཞུང་གིས་ག་དུས་ནས་ཧ་གོ་ཡིན་ན་ལབ་ནས་དྲི་བ་ཅིག་སླེབས་ཀྱི་འདུག་ར། གཉིས་པ་དེ་ཡང་དཀའ་ངལ་ཅིག་ག་རེ་འདུག་ལབ་ན། ཏོག་དབྱིབས་ནད་དུག་སྒང་ལ་བཀག་སྡོམ་བྱེད་ཡས་ཅིག་ཡོད་ར། བཀག་སྡོམ་བྱེད་སྟངས་དེ་ཡང་ཁྱད་པར་ག་རེ་འདུག་ལབ་ན། ཁོ་རང་ཚོས་ཀྱིས་འདི་གཅིག་པུ་བཀག་གི་མི་འདུག་ཏོག་དབྱིབས་ནད་དུག་སྒང་ལ་ད་གནས་ཚུལ་རྫུན་མ་སྤེལ་མཁན་ཡིན་ནའི་རེད། དེ་འདྲའི་སྒང་ལ་སྨན་པ་བྱས་མཚམས་མཚམས་ད་བཀག་སྟངས་དེ་ཏག་ཏག་འགྲིག་མ་འགྲིག་བྱས་ནས་ཨ་ནི་ཕན་ཐོགས་ཡས་ཀྱི་གནས་ཚུལ་དེ་འདྲའི་བཀག་གི་འདུག་དེ་འདྲའི་ཡིན་དུས་སྐབས་ལ་ཨ་ནི་སྐད་འཕྲིན་དང་དེ་འདྲའི་ནང་ལོགས་གནས་ཚུལ་གལ་ཆེ་ནས་འགྲོ་མ་ཐུབ་ན་ཉེན་ཁ་མང་པོ་ཅིག་ཡོད་ར། མི་རང་ལ་ཉེན་ཁ་ཡོད་ར། ད་དེ་འདྲའི་གི་གནས་ཚུལ་ཅིག་ཡོད་རེད་བསམ་གི་འདུག་ད། ལགས་སེ་ལགས་སེ། ལགས་སེ་བློ་བཟང་ལགས། ད་ད་ལྟ་གི་རྒྱ་ནག་གཞུང་གིས་ད་ལྟ་དྲ་རྒྱའི་རང་དབང་ཐོག་ལ་མང་ཚོགས་ཀྱི་ད་ལྟ་བསམ་སྤྱོད་རང་དབང་རེད། ད་ག་ནང་བཞིན་ཅིག་ཕྱི་ཕྱོགས་ནས་གནས་ཚུལ་རྒྱུས་ལོན་བྱས་ལ་ཏོག་ཙམ་དམ་དྲག་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད་རེད། རྣམ་པ་ཚོས་ཀྱི་དེའི་ཐོག་ལ་ཡང་ད་ལྟ་ལས་འགུལ་མང་པོ་ཞིག་སྤེལ་བསྡད་ཀྱི་འདུག་སོང་ཙང་ཡང་རྣམ་པ་ཚོས་ཀྱི་དེའི་ཐད་ལ་ཡང་ད་ལྟ་གདོང་ལེན་གནང་ཕྱོགས་དེ་ཡང་ཅིག་ག་འདྲས་འདྲ་བོ་ཅིག་ཆགས་ཡོད་ན། ད་ག་ནང་བཞིན་ཡང་བློ་བཟང་ལགས། འདི་དང་འབྲེལ་བྱས་ད་ང་ཚོའི་གི་ད་ར་བ་ལུང་པ་ལ་ཡོད་པའི་མང་པོ་ཞིག་གིས་ད་བོད་མི་གཙོས་པའི་ཀུ་ཤུ་རྟགས་ཅན་བེད་སྤྱོད་བྱས་བསྡད་ཡོད་ར། སོང་ཙང་ཡང་ང་ཚོའི་ངོས་ནས་ད་ལྟ་རྒྱ་ནག་ནང་ལོགས་ལ་ད་ལྟ་རྒྱ་ནག་རེད། བོད་ནང་ལོགས་རེད། མཉེན་ཆས་དེ་གའི་ད་བཀག་སྡོམ་མང་པོ་ཞིག་བྱས་ཡོད་ར། དེའི་ཐད་ལ་བཀག་སྡོམ་དེ་གའི་མེད་པ་བཟོ་ཡ་ལ་ང་ཚོའི་ངོས་ནས་ད་བྱེད་ཐུབ་ཡ་འདྲ་བོ་ཅིག་ག་རེ་ཡོད་ན། ལགས་སོ། ད་གཙོ་བོ་དེ་འདི་རེད་བསམ་གྱི་འདུག་ཀུ་ཤུ་རྟགས་ཅན་གྱི་མཉེན་ཆས་ཚོ་བཀག་ཡ་ཅིག་ཡོད་ར། འདི་ལ་ད་ལྟ་ལམ་ཁ་ད་ལྟ་ཡོད་རེད་བསམ་གྱི་མི་འདུག་ར། ག་ལབ་ན་ཁོ་རང་ཚོ་གི་སྒྲིག་འཛུགས་ནང་ལོགས་ག་རེ་ཞུ་དགོས་ལབ་ན། ང་ཚོ་ལུང་པ་ག་རེ་ནང་ལས་ཀ་བྱེད་ཀྱི་ཡོད་ནའི་ལུང་པའི་གི་ཁྲིམས་འདི་འཁྱེར་གྱི་ཡིན་ལབ། ད་འོ་ནི་རྒྱ་ནག་ནང་ལོགས་ཀྱི་ཁྲིམས་འདི་ག་རེ་ལབ་ན། ཀྱི་མཉེན་ཆས་ཚོ་བེད་སྤྱོད་བཏང་ཆོག་གི་མེད་ལབ་ནས་ཁོ་རང་ཚོ་ཁྲིམས་ཅིག་ཡོད་ལབ་ཀྱི་ཡོད་རེད་བ། ད་ཡིན་ནའི་ད་རྒྱལ་སྤྱིའི་ནང་ལོགས་ལ་ཁྲིམས་དང་རྒྱ་ནག་ནང་ལོགས་ཁྲིམས་དེ་ཁྱད་པར་ཡོད་པ་རེད་བ། ད་ང་ཚོའི་གི་ཐོག་ནས་ད་ཐབས་ཤེས་འདྲ་བོ་ཅིག་ན་ག་རེ་ལབ་ན། ད་ད་ལྟའི་གི་ང་ཚོའི་གི་ད་ལྟ་དཔེར་ན་ག་ལབ་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ལས་འགུལ་འདི་ནང་ལོགས་ག་རེ་ཞུ་དགོས་རེད་ན། སྨྲ་བརྗོད་རང་དབང་ཡོད་ར། ཀུ་ཤུ་རྟགས་ཅན་གྱི་སྨྲ་བརྗོད་རང་དབང་གི་སྲིད་བྱུས་ཅིག་དགོས་འདུག་སྨྲ་བརྗོད་རང་དབང་གི་སྲིད་བྱུས་འདི་ནང་ལོགས་ལ་གཙོ་བོ་ག་རེ་ལབ་དགོས་ལབ་ན། ཨིན་ཇི་ནང་transparency ལབ་འདུག transparency ལབ་ཕྱི་གསལ་ནང་གསལ། ཕྱི་གསལ་ནང་གསལ་དགོས་འདུག་ཕྱི་གསལ་ནང་གསལ་ག་རེ་ལབ་ན། རྒྱ་ནག་གི་མཉེན་ཆས་འདི་བཀག་ཡིན་ན། ཀུ་ཤུ་རྟགས་ཅན་གྱི་མཉེན་ཆས་འདི་མེད་པ་བཟོས་ཡོད་ན། མེད་པ་བཟོ་དགོས་རྒྱུ་མཚན་ག་རེ་ཡིན་པས། རྒྱ་ནག་གཞུང་གི་ཁྲིམས་ག་རེ་ལ་ཐུག་འདུག་ག་ལ་རྒྱ་ནག་གཞུང་གིས་ག་དུས་ནས་ཁྲིམས་དང་འགལ་གྱི་འདུག་ལབ་ཡ་མ་གཞི་ཁྲིམས་འདི་འགལ་གྱི་འདུག་ཨ་ནི་འགལ་བའི་རྗེས་ལ་ཨ་ནི་ཀུ་ཤུ་རྟགས་ཅན་གྱིས་ཁྲིམས་འདི་འགལ་མེད་ལབ་ནས་ཀུ་ཤུ་རྟགས་ཅན་གྱིས་ལས་འགུལ་སྤེལ་ཡོད་རེད་སྤེལ་ཡོད་མ་རེད། རྒྱ་ནག་གཞུང་ལ་ཁྲིམས་ལ་ཐུག་ཡོད་རེད་ཐུག་ཡོད་མ་རེད་ལབ་ཡ་ཆོག་ར། འདི་འདྲའི་དྲི་བ་མང་པོ་ཞིག་འདུག་ད་འདི་ཚོས་ཀྱིས་ཁོ་རང་ཚོས་ཕྱི་གསལ་ནང་གསལ་མ་བྱས་ན་ཨ་ནི་ང་ཚོ་ཡང་ལས་འགུལ་སྤེལ་མཁན་བྱས་ནས་དྲི་བ་བསྐུལ་ས་དཔེ་ཁག་པོ་འདུག་ད་དཔེར་ན་ཨ་རི་འདྲ་བོ་ཞིག་ནང་ལོགས་ད་དཔེ་མཚོན་ཞུས་ན་ཨ་རི་ནང་ལོགས་ད་ལྟ་ཚང་མས་མཁྱེན་གསལ་ད་ལྟ་ཀུ་ཤུ་རྟགས་ཅན་གྱི་ཉི་མ་ད་ལྟ་San Bernardino གི་ཤུ་ཊར་དེ་གི་མེ་མདའ་བརྒྱབ་པའི་སྐབས་ལ་ཀུ་ཤུ་རྟགས་ཅན་ནང་ལོགས་ལ་ཨ་རི་གཞུང་གིས་འཛུལ་དགོས་ཡོད། ཁོས་ཀྱི་ཡིག་ཆ་དགོས་ཡོད་ལབ་དུས། ཀུ་ཤུ་རྟགས་ཨེ་པལ་གྱིས་ག་ཚོད་ལབ་ན། ཨ་རི་གཞུང་དེ་ཁྲིམས་ལ་ཐུག་རོ། ཁྲིམས་ལ་ཐུག་ནས་ཡིག་ཆ་སྤྲད་ཡོད་མ་རེད། ད་འདི་འདྲ་བོ་གཅིག་པ་ཅན་རྒྱ་ནག་ལ་ག་ཅིག་བྱེད་ཀྱི་མེད་པས། ཁྲིམས་འདི་ཡོད་ནས་ད་ཁྲིམས་འདི་ཡང་འགྲིག་གི་འདུག་མི་འདུག་ལབ་ཡ་དྲི་བ་བཀོད་ཡ་གི་གོ་སྐབས་ཅིག་ཡོད་ར། འདི་བྱེད་ཀྱི་མི་འདུག་ཟེར་ར། ད་འདི་གི་ཕྱི་གསལ་ནང་གསལ་དགོས་འདུག་ལབ་ཡ་ཅིག་ཡོད་ར། གཙོ་བོ་འདི་གང་ཐུག་འདུག་ད་འདི་ལས་འགུལ་འདི་ག་འདྲ་རེད་བསམ་གྱི་འདུག་ལབ་ན། རྒྱལ་སྤྱིའི་ནང་ལོགས་བོད་པ་ཡོད་རེད། ཨ་ནི་འདི་ནང་ལོགས་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཞིག་རེད། མཉམ་རུབ་ཀྱི་ལས་འགུལ་ཅིག་སྤེལ་ཐུབ་ན་ཨ་ནི་ཀུ་ཤུ་རྟགས་ཅན་ཡིན་ནའི་ཁོ་རང་ཚོ་གི་ད་ད་ལྟ་སྲིད་བྱུས་ཅིག་ཡོད་ར། འདི་འགྱུར་བ་འགྲོ་ཡ་ལ་ད་ཁེ་ཕན་འབྱུང་གི་རེད་བསམ། ཁ་ན་ཁོ་རང་ཚོས་བེད་སྤྱོད་བཏང་མཁན་གྱི་ད་འདི་འགྲིག་གི་མི་འདུག་ལབ་ན་ཨ་ནི་འགྱུར་བ་ཞིག་འགྲོ་ཡ་གི་ད་ག་ལབ་ཆ་རྐྱེན་ཅིག་ཡོད་ར། ལགས་སོ་ལགས་སོ། ལགས་སོ་བློ་བཟང་ལགས། ཨ་ནི་ད་ད་ལྟ་ཉེ་བའི་ཆར་ལ་ད་ལྟ་ཀུ་ཤུ་རྟགས་ཅན་ཚོང་ལས་ཁང་གི་ད་ལྟ་Worldwide ཨ་ནི་Developer Conference ད་ལྟ་མཉེན་ཆས་བཟོ་སྐྲུན་གནང་མཁན་ཁོ་རང་ཚོ་ད་ལྟ་འདུག་སེ་ལྷན་ཚོགས་ཤིག་ཚོགས་རེད། དེའི་ལྷན་ཚོགས་དེ་ད་ལྟ་གཙོ་བོ་ག་རེ་ཆགས་ཀྱི་ཡོད་མེད་དང་། ད་ག་ནང་བཞིན་ལྷན་ཚོགས་དེའི་ནང་ལོགས་ལ་ད་ལྟ་བློ་བཟང་ལགས་ཀྱིས་གོང་ལ་ཞུས་པ་ནང་བཞིན་རེད། ཡང་ཅིག་ད་ཀུ་ཤུ་རྟགས་ཅན་གྱིས་ད་རྒྱ་ནག་དང་ད་ཅིག་གི་ལག་འབྲེལ་བྱས་ནས་འདུག་སེ་མཉེན་ཆས་བཀག་སྡོམ་མང་པོ་བྱས་བསྡད་ཡོད་རེད། དེའི་ཁྲོད་ལ་ད་ཕྱི་གསལ་ནང་གསལ་བྱེད་ཀྱི་མེད་པ་དེ་གའི་གི་གནད་དོན་དེ་གའི་གླེང་གི་ཡོད་ན་ག་འདྲ་ཡིན་ན། ལགས་ལགས། ད་གཙོ་བོ་དེ་ད་ལྟ་Worldwide Developers Conference ཡོད་ར། ད་མཉེན་ཆས་བཟོ་མཁན་གྱི་ཚོགས་འདུ་ཡོད་ར། ད་འདི་ནང་ལོགས་ལ་ག་རེ་ལབ་ན་མཉེན་ཆས་བཟོ་མཁན་དེ་ཚོ་ལ་ད་འཕྲུལ་ཆས་གསར་པ་ག་རེ་ག་རེ་ཡོད་མེད། ཨ་ནི་ཀུ་ཤུ་རྟགས་ཅན་གྱི་ཡར་རྒྱས་ག་རེ་ག་རེ་འགྲོ་གི་ཡོད་མེད་ཅོ་ར། དེ་འདྲའི་གི་ཚོགས་འདུ་རུ་ཆགས་ཀྱི་འདུག་ར། ད་འོ་འདི་སྐབས་ལ་ད་ལྟ་ང་ཚོས་འདི་ཞུ་ཡ་བྱས་ན་ད་སྨྲ་བརྗོད་རང་དབང་དང་དེ་འདྲའི་སྒང་ལ་ཡོད་ར། ད་ལྟ་བདེ་འཇགས་དང་གསང་བ་དང་དེ་འདྲའི་སྒང་ལ་ཁོ་རང་ཚོས་གནས་ཚུལ་དེ་ལེན་གྱི་མ་རེད། གཙོ་བོ་དེ་འདི་སྒང་ལ་ག་རེ་ལེན་གྱི་ལབ་ན་མཉེན་ཆས་ག་འདྲས་བཟོ་དགོས་མེད་ཅོ་ར། ཀུ་ཤུ་རྟགས་ཅན་ནང་ལ། ད་འདི་སྐབས་ལ་ད་ད་ལྟ་ང་ཚོས་ཀྱི་ད་ལྟ་ལས་འགུལ་སྤེལ་ཡ་ཅོ་ར། ད་ག་རེ་ལབ་ན་དུས་ཚོད་གཅིག་པ་ཅིག་ཆགས་ཀྱི་འདུག་ཟེར་ར། ཨ་ནི་འདི་ག་མཉེན་ཆས་བཟོ་མཁན་ཡང་ང་ཚོས་ཀྱི་ད་ལྟ་ཚོགས་འདུ་འདི་ནང་ལ་མཉེན་ཆས་བཟོ་མཁན་ཁ་ཤས་ཤིག་སྐད་བཏང་ཡོད་དུས་སྐབས་ལ་ཁོ་རང་ཚོས་ཀྱི་མཉེན་ཆས་བཟོ་མཁན་མང་པོ་ཅིག་བཀག་གི་ཡོད་དུས་སྐབས་ལ་ད་དུས་ཚོད་ཏག་ཏག་ཅིག་འཁེལ་ནས་ད་གཙོ་བོ་ཚོགས་དགོས་རྒྱུ་མཚན་ད་འདི་འདྲ་ཞིག་གང་ཐུག་འདུག་ལགས་སེ། ད་རྣམ་པ་ཚོས་ཀྱི་ད་ལྟ་ཁ་སང་དུས་ཚིགས་འདི་དང་བསྟུན་བྱས་ད་ལྟ་ད་ཀུ་ཤུ་རྟགས་ཅན་གྱི་ཚོང་ལས་ཁང་གིས་ད་མཉེན་ཆས་བཀག་སྡོམ་མང་པོ་བྱས་ལ་ད་ངོ་རྒོལ་ཚུལ་དུ་འགྲོ་བ་ཅིག་ད་བགྲོ་གླེང་རིམ་པ་གསུམ་ཚོགས་རེད། བགྲོ་གླེང་འདིའི་ནང་ལོགས་ལ་ཉམས་ཞིབ་པ་རེད། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་རེད། ད་ག་ནང་བཞིན་འཕྲུལ་ལས་རིག་པ་ཐོག་ཆེད་ལས་པ་མང་པོ་ཅིག་འདུག་ཅེས་ཕེབས་འདུག་ད་ང་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། བློ་བཟང་ལགས་ལ། ཨ་ནི་ད་ལྟ་ཉམས་ཞིབ་གནང་མཁན་ཁོ་རང་ཚོ་ཡོད་ར། འདི་རྒྱ་ནག་གི་དྲ་རྒྱའི་རང་དབང་ཐོག་ལ་འདུག་དམ་དྲག་གནང་མཁན་ཁོ་རང་ཚོ་ཉམས་ཞིབ་གནང་མཁན་ཚོས་ཀྱི་དེའི་ཐད་ལ་ཅིག་གདོང་ལེན་གནང་ཕྱོགས་དེ་ལ་ཡང་ག་རེ་རེ་ཞིག་གསུང་གི་ཡོད་ན། ལགས། ད་ཕྱོགས་གཅིག་ནས་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ག་རེ་ཞུ་གི་འདུག་ལབ་ན། ད་ལྟ་མཚམས་གཅོད་ལགས་གསུངས་པ་ནང་བཞིན་རེད། ང་ཚོ་གིས་ད་ད་ལྟ་བགྲོ་གླེང་གསུམ་ཚོགས་ཡོད་རེད་བ། ལགས་སོ། དེ་གསལ་བསྒྲགས་ག་ཅིག་ཡང་ནང་ཁུལ་གྱི་ཚོགས་འདུ་གཉིས་ཚོགས་ཡོད་རེད་བ། ད་འདི་ནང་ལོགས་ལ་མང་པོ་ཅིག་ག་རེ་ལབ་འདུག་ན་རྒྱ་ནག་གི་ད་ལྟ་རྒྱ་ནག་ནང་ལོགས་ལ་ཡོད་རེད་བ། ད་བོད་དང་རྒྱ་ནག་དང་ཨིསྟ་ཏུར་ཀི་སྟན་དང་དེ་ནང་ལོགས་ལ་ཀུ་ཤུ་རྟགས་ཅན་གྱིས་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད་ཅོ་ར། དེ་ད་ལྟ་ཧ་གོ་གི་མི་འདུག་ཟེར། ད་འདི་སྒང་ལ་ཉམས་ཞིབ་མང་བ་དགོས་ཡ་གལ་ཆེན་པོ་རེད་འདུག་གང་ཡིན་ཟེར་ན་ད་དཔེར་ན་བོད་ནང་ལོགས་འགྲོ་བྱས་ན་ད་ང་ཚོ་བཙན་བྱོལ་ནང་ལོགས་ཡིན་ན་ང་ཚོ་ཕར་ཚུར་ཀུ་ཤུ་རྟགས་ཅན་བེད་སྤྱོད་བཏང་གི་ཡོད་ན་iMessage བཏང་ཡོད་ར། ཨ་ནི་ཡང་ཁ་པར་བཏང་གི་ཡོད་ན་FaceTime བྱས་ཡོད་ར། འདི་འགྲོ་བྱས་ཡང་བོད་ནང་ལོགས་ལ་བྱས་འདུག་ཡིན་ནའི་འདི་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད་དེ་ལ་བདེ་འཇགས་ག་ཚོད་ཡོད་མེད་ཅོ་ར། དེ་ཚོ་ཡག་པོ་ཧ་གོ་གི་མི་འདུག་ཟེར། གཉིས་པ་འདི་ད་ལྟ་རྒྱ་ནག་གཞུང་གི་iCloud ལབ་ར། ང་ཚོ་གི་iCloud ནི་ད་ཡིག་ཆ་བཞག་ས་ཀུ་ཤུ་རྟགས་ཅན་ཡིག་ཆ་བཞག་ས་འདི་2018ལ་གི་རྒྱ་ནག་དང་བོད་ནང་ལོགས་ཡོད་རྒྱུ་ཚང་མ་ཅིག་རྒྱ་ནག་ལ་ཕར་བསྐྱལ། ཨ་ནི་ཕར་སྤྲད་ཚར་བ་མ་ཟད་ད་ལྟ་རྒྱ་ནག་གི་ཚོང་ལས་སྡེ་ཚན་GCBD ལབ་ཡ་ཅོ་ར། ཁོ་རང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་ཀྱི་ཡོད་ར། ཨ་ནི་འདི་མཉམ་དུ་ད་ལྟ་འདི་ནང་ལོགས་ཀྱི་ཡིག་ཆ་གསང་བ་བཞག་རྒྱུ་ཅོ་ར། འདི་གི་ལྡེ་མིག་ཅོ་ར། ལྡེ་མིག་འདི་ཕར་ཕ་གིར་ཡོད། རྒྱ་ནག་ལ་ཡོད། ད་འདི་ཡིན་དུས་སྐབས་ལ་འདི་ནས་ཡིག་ཆ་ག་ཚོད་བཏོན་ཡོད་ན། ཡིག་ཆ་རྒྱ་ནག་གཞུང་ལ་ག་འདྲས་སྤྲད་ཀྱི་ཡོད་ན་དེ་ཚོའི་གསལ་བོ་མི་འདུག་ཟེར་ར། ད་དེ་ཚོ་གསལ་བོ་བཟོ་ཡ་དེ་ཀུ་ཤུ་རྟགས་ཅན་རང་གིས་མ་བཟོས་ན་ད་ང་ཚོ་ཉམས་ཞིབ་ཀྱིས་བྱས་ནས་ཡང་ག་འདྲས་བཟོ་ཡ་ན། ད་དེ་འདྲས་ཀྱི་ཡང་ཚོགས་གཙོ་ནང་ཁུལ་ཚོགས་གཙོ་འདྲ་ཁ་ཤས་ཤིག་ཚོགས་ཡོད་ག་ན། ད་ཉམས་ཞིབ་པ་མང་པོ་ཅིག་གི་བསམ་ཚུལ་ནང་ག་རེ་འདུག་ན་གནས་ཚུལ་དེ་ཚོ་གསལ་བོ་སླེབས་ན་ག་ཚོད་གསལ་ཡ་ཆ་ནས་ར་ཨ་ནི་དྲི་བ་བཀོད་གོ་སྐབས་ཅིག་རག་ས་རེད། གང་ཡིན་ཟེར་ན་ཁོ་རང་ཚོའི་དཔེ་མཚོན་ག་རེ་ཞུ་ན་ན་སྔོན་མ་ཡ་ཧུ་ཡོད་ར། ཡ་ཧུ་ད་ལྟ་2005་6དེ་བ་ཞིག་རེད་ར། ཡ་ཧུ་ནང་ལོགས་ཀྱི་འདི་ཨི་མེལ་ཡོད་ར། ཨི་མེལ་ནང་ལོགས་ཀྱི་ད་ལྟ་ཡིག་ཆ་འདི་རྒྱ་ནག་གཞུང་ལ་སྤྲད། མི་གཅིག་ག་ཅིག་འདི་ག་ལབ་རྒྱ་མི་གསར་འགོད་པ་གཅིག་ག་ཅིག་འདི་སྤྲད་ཙང་ཁོ་རང་ལོ་10་ལྷག་ཙམ་ལོ་10་མ་ཟིན་ཞིག་ཁོ་རང་བཙོན་ཁང་ནང་བླུགས། ད་འདི་འདྲའི་གནས་ཚུལ་བྱུང་དུས་སྐབས་ལ་ཡ་ཧུ་ལ་དཀའ་ངལ་མང་པོ་ཞིག་སྤྲད་ར། ཨ་ནི་འདི་རྗེས་ལ་ཨ་ནི་ཡ་ཧུ་འགྲོ་བྱས་ན་རྒྱ་ནག་ལ་མར་ཐོན་དགོས་ཡ་ད་འདི་གནས་ཚུལ་མང་པོ་ཞིག་ཆགས་ཡོད། ཡིན་ནའི་ཨ་ནི་ཡ་ཧུ་ཡིན་ནའི་ཁོ་རང་ཚོ་གིས་ད་ང་ཚོ་ད་རིང་ནས་རྒྱ་ནག་གཞུང་ལ་ཡིག་ཆ་འདི་སྤྲད་ཀྱི་མེད་ལབ་ཡ་གི་གནས་ཚུལ་ཆགས་ཡོད་ར། འདི་འདྲའི་ཆགས་ཡོང་དུས་སྐབས་ལ་ཀུ་ཤུ་རྟགས་ཅན་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཅོ་ར། འདི་ཧ་གོ་ཡ་འདི་དང་པོ་གལ་ཆེན་པོ་འདུག་ད་འདི་ལ་ཡ་ཁོ་རང་ཚོས་མ་སྤྲད་ན་ང་ཚོས་ཟུར་ནས་ཉམས་ཞིབ་ག་རེ་བྱེད་ཐུབ་ས་རེད་ལབ་ཡ་ཅོ་ར། འདི་གི་དྲི་བ་ཁ་ཤས་ཤིག་སླེབས་འདུག་ལགས། ལགས་སེ། འདི་དང་འབྲེལ་ནས་བློ་བཟང་ལགས་འདི་སྔོན་ནས་བློ་བཟང་ལགས་མཉམ་དུ་བཀའ་མོལ་བྱུང་རེད། ང་ད་ལྟ་དེ་མཉེན་ཆས་བཟོ་སྐྲུན་གནང་མཁན་ཁོ་རང་ཚོ་གི་ཡང་ཅིག་ ལའོ། ད་མཉེན་ཆས་བཟོ་མཁན་དེ་ཚོ་འགྲོ་བྱས་ན་ཁོ་རང་ཚོ་མང་པོ་ཅིག་ག་ལབ་ན་ད་ཀུ་ཤུ་རྟགས་ཅན་འགྲོ་གི་འདི་ལ་ཨིན་ཇི་ནང་close ecosystem ལབ་འདུག་ད་ཁོ་རང་ཚོ་གི་ཞུ་ཡས་དེ་ག་ལབ་ན་ནང་ལོགས་ལ་མཉེན་ཆས་སུ་བླུགས་མ་བླུགས་འདི་ཁོ་རང་ཚོ་ཀུ་ཤུ་རྟགས་ཅན་རང་གི་བདག་པོ་ཡོད། ཁོ་རང་ཚོ་གི་ག་ཅིག་བྱེད་ཡོད་ལབ་ན། བདེ་འཇགས་དང་ཨ་ནི་ག་རེ་ལབ་ན་མཉེན་ཆས་གང་བྱུང་མང་བྱུང་བླུགས་ན་དྲ་འབུ་སླེབས་ཀྱི་རེད། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཤེས་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་སྐབས་ལ་ཁོ་རང་ཚོ་གི་བདེ་འཇགས་རང་གི་ཆེད་དུ་བྱེད་ཀྱི་ཡོད་ལབ་ནས་ཞུ་གི་འདུག་ར། ད་འདི་ལ་ང་ཚོ་གི་ཁ་སང་ད་ལྟ་ཚོགས་འདུ་ཚོགས་པའི་སྐབས་ལ་མཉེན་ཆས་བཟོ་མཁན་མང་པོ་ཅིག་གིས་ཁོ་རང་ཚོ་ག་རེ་ཞུ་གི་འདུག་ན་བདེ་འཇགས་ཆེད་དུ་ཡིན་ནའི་རེད་ར། ཨ་ནི་གསང་བ་མི་འདུག་ག་ལབ་རེད། ཕྱི་གསལ་ནང་གསལ་མི་འདུག་ག་བྱས་ནས་མེད་པ་བཟོས་ཡོད་མེད་ཅོ་ར། འདི་གི་ཤེས་ཀྱི་མི་འདུག་ར། གཉིས་པ་འདི་ཁོ་རང་ཚོ་ཐབས་ལམ་ཅིག་ག་རེ་ཞུ་གི་འདུག་ལབ་ན་ད་ལྟ་ང་ཚོ་Android་མ་ལག་ཡོད་ར། Android་མ་ལག་ཁོ་རང་ཚོ་རང་གི་མཉེན་ཆས་ཕབ་ལེན་བྱེད་ས་ཡོད་ར། དཔེར་ན་ང་ཚོ་རྒྱལ་སྤྱིའི་ནང་ལ་ཡིན་ན་Google Play Store། བོད་དང་རྒྱ་ནག་ནང་ལོགས་ཡིན་ན་ད་ལྟ་Xiaomi་ཁ་ཅིག་store ཡོད་རེད། Huawei་ཁ་ཅིག་ཡོད་རེད། ད་དེ་འདྲ་མང་པོ་དཔེ་ཡོད་ར། ད་ལྟ་Alibaba དང་ཚང་མ་ཡོད་ར། ད་འདི་ཚོ་ནང་ལོགས་ཕབ་ལེན་བྱེད་ཡས་ཀྱི་གོ་སྐབས་ཡོད་ར། འདི་འདྲ་བོ་གཅིག་པ་གཅིག་རྐྱང་ཀུ་ཤུ་རྟགས་ཅན་ལ་ག་ཅིག་མེད་ན་ཟེར་དྲི་བ་ཅིག་ཕུལ་གྱི་འདུག་ར། གཉིས་པ་འདི་ཁོ་རང་ཚོས་ག་རེ་ཞུ་གི་འདུག་ན། ཡང་ཀུ་ཤུ་རྟགས་ཅན་ནང་ལོགས་འདི་གི་ཐབས་ལམ་འདི་འདུག་ཐབས་ལམ་འདི་ག་རེ་འདུག་ན། ཚོང་ལས་སྡེ་ཚན་ཆུང་པོ་ཡིན་ན། དཔེར་ན་Google འདྲ་བོ་ཡིན་ན་Facebook འདྲ་བོ་ཡིན་ན་ཁོ་རང་ཚོ་ནང་ཁུལ་གྱི་ལས་བྱེད་ལ་ཡོད་ར། ཡང་མཉེན་ཆས་བཀྲམ་ཆོག་གི་རེད། ཀུ་ཤུ་རྟགས་ཅན་བརྒྱུད་ནས་འགྲོ་གི་མ་རེད། ད་འོན་ཀྱང་ཚོང་ལས་སྡེ་ཚན་ཆུང་པོ་འདི་ཚོ་ལ་གོ་སྐབས་སྤྲད་ཀྱི་འདུག་མི་དཀྱུས་མ་ལ་སྤྲད་ཀྱི་མི་འདུག་འདི་གི་དྲི་བ་ཅིག་སླེབས་ཀྱི་འདུག་ཟེར་ཁོ་རང་ཚོས་ཞུ་གི་འདུག་གཙོ་བོ། ཨ་ནི་ཚང་མ་ལ་གཅིག་པ་བྱེད་ཐུབ་ན། སྲིད་ཇུས་དེ་གཅིག་པ་བཟོས་ཐུབ་ན་ཨ་ནི་ཁོ་རང་ཚོ་ཡིན་ནའི་ཚོང་ལས་སྡེ་ཚན་ཆུང་པོ་ཡིན་ནའི་ད་སུ་ལ་བཀྲམ་བཀྲམ་འགྲོ་ཅི་ར། མི་སྒེར་གྱིས་ནས་སུ་ལ་བཀྲམ་ཡས་ཀྱི་ཐོབ་ཐང་དེ་ཡོད་ན་འདི་གལ་ཆེ་འགྲོ་མཐོང་གི་འདུག་ཟེར་ར། འདི་འདྲའི་གི་ཐབས་ལམ་དེ་ཡང་ཁ་ཅིག་བཟོས་ཐུབ་མེད་ན་ལབ་ཡ་ཅོ་ར། ད་འདི་དྲི་བ་ཅིག་ཆགས་བསྡད་ཡོད་ར། ལགས་སེ། ཨ་ནི་བློ་བཟང་ལགས་ད་འདི་ཞིག་བཀའ་འདྲི་ཞུ་ཡི། ད་འདི་གོང་ལ་གསུངས་སོང་། ད་རྒྱ་ནག་ནང་ལོགས་ལ་ད་མཉེན་ཆས་3000་ལྷག་ཅིག་འདུག་སེ་བཀག་སྡོམ་བྱས་ཡོད་རེད། སོང་ཙང་མཉེན་ཆས་དེ་གའི་བཀག་སྡོམ་མང་པོ་ཞིག་བྱས་ཡོད་ར། ད་དེ་གའི་བར་ལ་ཡ་ད་གཅིག་མཚུངས་ཀྱི་ཁྱད་ཆོས་ཞུ་ར། ད་དེ་ག་འདྲ་བྱས་ཡོད་ན། ད་གཅིག་མཚུངས་ཀྱི་ཁྱད་ཆོས་དེ་ཁག་པོ་འདྲ་ཞིག་འདུག་ག་རེ་ལབ་ན་ད་འདི་ནང་ལོགས་ལ་མང་ཤོས་ཅིག་ད་ག་ལབ་རེད། མཉེན་ཆས་1000་ལྷག་ཙམ་ཅིག་ཡོད་ར། འདི་VPN་འདྲ་རེད་འདུག་ར། VPN་ཞུ་ཡ་དེ་རེད་འདུག་གཞན་པ་མང་པོ་ཅིག་ག་རེ་འདུག་ན་གསར་འགྱུར་བརྒྱུད་ལམ། རྒྱལ་སྤྱིའི་གི་གསར་འགྱུར། ད་དཔེར་ན་ནོར་ཝེ་རླུང་འཕྲིན་ཡིན་ནའི་རེད། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འདི་New York Times New York Times་གི་ད་འདི་འདྲ་མང་པོ་ཅིག་ཡོད་ར། ད་མཉེན་ཆས་ད་འདི་ཚོ་མང་ཆེ་གསར་འགྱུར་དང་འབྲེལ་བ་ཡོད་རྒྱུ། ཡང་བོད་པ་དང་འབྲེལ་བ་ཡོད་རྒྱུ། ད་ང་ཚོ་དཔེར་ན་ཁ་སང་གཅིག་དཔེ་མཚོན་ཞུས་ན་ཁ་སང་ད་ལྟ་མཉེན་ཆས་གཅིག་མེད་པ་བཟོ་ཡ་དེ་ག་རེ་འདུག་ལབ་ན་བོད་པ་ཕྲུ་གུ་གཅིག་གིས་ད་རྩེད་མོ་གཅིག་བཟོས་འདུག་ར། ཡིན་ནའི་འདི་ལ་བོད་རྒྱལ་དར་ཞིག་འདུག་ད་དེ་འདྲའི་གི་མཉེན་ཆས་དེ་འདྲ་མེད་པ་བཟོ་ཡ་ད་དེ་འདྲ་མང་པོ་ཞིག་འདུག་ར། རྒྱལ་སྤྱིའི་ཁ་ཅིག་འདྲ་བོ་ཡིན་ན་ཨ་ནི་ད་མང་ཆེ་ད་VPN་གི་དེ་ཤུགས་ཆེ་ཤོས་འདྲ་བོ་ཆགས་འདུག་ར། གཞན་པ་མང་པོ་ཞིག་གསར་འགྱུར་བརྒྱུད་ལམ་དང་ཡང་དེ་ནང་ལོགས་ལ་ད་རྒྱ་ནག་གི་ད་ཡང་ཁ་ཤས་ཅིག་ད་ག་ལབ་ར་ཀུ་ཤུ་རྟགས་ཅན་དང་མ་འགྲིག་པའི་གི་འདི་ཡོད་ར། ད་ག་ལབ་ར། མཉེན་ཆས་ད་ཏག་ཏག་མེད་མཁན་འདྲ་ཡོད་ར། དེ་འདྲས་ཡིན་སྲིད་རེད་ར། ཡིན་ནའི་མང་ཆེ་འདྲ་བོ་ཅིག་ད་VPN་འདི་ཤུགས་ཆེ་ཤོས་ཅིག་ཆགས་འདུག་ར། ལགས་སེ་ལགས་སེ། ལགས་སེ། བློ་བཟང་ལགས་ད་གོང་ལ་འདི་VPN་གསུང་གི་འདུག་ར། དེ་ཡང་VPN་འདི་སྤྱིར་བཏང་གི་འདི་བདེ་འཇགས་ཐོག་ལ་བཙན་པོ་ཡོད་རེད། དེ་གལ་ཆེན་པོ་ཆགས་ཡོད་རེད། དེ་འདྲས་གསུངས་བསྡད་ཀྱི་འདུག་སོང་ཙང་ཡང་རྒྱ་ཆེ་མ་མང་ཚོགས་མཁྱེན་རྟོགས་ཆེད་དུ་VPN་འདི་ག་རེ་ཆགས་ཡོད་མེད་གཙོ་བོ་ཅིག་ད་གཙོ་བོ་ག་ལབ་ན་VPN་འདྲ་བོ་ཞུས་ན་འདི་རེད་ར། ད་དཔེར་ན་རྒྱ་ནག་ནང་ལོགས་ལ་དམ་དྲག་ཤུགས་ཆེན་པོ་ཡོད་དུས་སྐབས་ལ་ཨ་ནི་དྲ་རྒྱ་མང་པོ་ཞིག་ལྟ་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ཚང་མ་བཀག་སྡོམ་ཡོད་ར། ད་ལྟ་ཨིན་ཇི་ནང་ཞུས་ན་ད་ལྟ་Great Firewall་ཞུ་ད་རྒྱ་ནག་གི་མེ་ལྕང་ཆེན་པོ་འདྲ། ད་འདི་གི་བརྒྱུད་ནས་ཨ་ནི་དྲ་རྒྱ་ལྟ་ཐུབ་ཀྱི་ཡོད་མ་རེད། མཉེན་ཆས་མང་པོ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ད་ཨ་ནི་འདི་འདྲའི་གི་དཀའ་ངལ་ཅིག་ཡོད་དུས་སྐབས་ལ་VPN་གི་ག་ཆོག་ལབ་ན་འདི་གི་ད་བཀག་འགོག་ཅིག་ཡོད་ར། ད་ཐབས་ལམ་འདྲ་བོ་ཅིག་རེད། ད་ག་ན་འདི་སྐོར་ར་རྒྱག་འགྲོ་གི་རེད། ད་འོ་འདི་ཡིན་དུས་སྐབས་ལ་ད་བོད་དང་རྒྱ་ནག་ནང་ལོགས་ལ་VPN་དཔེ་གལ་ཆེན་པོ་ག་ཚོད་ཆགས་ཡོད་ལབ་ན། ད་བཙན་བྱོལ་གྱི་གནས་ཚུལ་ཡིན་ནའི་རེད། རྒྱལ་སྤྱིའི་གི་གསར་འགྱུར་ཡིན་ནའི་དེ་འདྲ་མང་པོ་ཞིག་ལྟ་མ་ཐུབ་དུས་སྐབས་ལ་VPN་ཅིག་སོ་སོའི་མཉེན་ཆས་ཁ་པར་ནང་ལ་བེད་སྤྱོད་བཏང་ན་འདི་ཚོ་ལྟ་ཡ་ཚང་མ་གི་ཆ་རྐྱེན་ཅིག་སྤྲོད་ཐུབ་ཀྱི་ཡོད་རེད། ད་འདི་ཡིན་དུས་སྐབས་ལ་VPN་འདི་དཔེ་གལ་ཆེན་པོ་ཆགས་ཡོད་རེད། ཡིན་ནའི་ད་རྒྱ་ནག་གཞུང་གིས་ད་VPN་འདི་གི་གསར་འགྱུར་ངོ་མར་ལྟ་ཡ་ཡོད་དུས་སྐབས་ལ་ཁོང་ཚོས་གི་འདི་བཀག་ཡ་འདི་དཔེ་གལ་ཆེན་པོ་བརྩི་གི་འདུག་ཨ་ལེ་ལགས་སེ་ལགས་སེ། ལགས་སེ། བློ་བཟང་ལགས་གཅིག་འདི་བཀའ་འདྲི་ཞུ་གི། ད་འདི་རྒྱ་ནག་རྒྱ་གཞུང་གིས་ད་ལྟ་རྒྱ་ནག་རེད། བོད་ནང་རེད། དྲ་རྒྱའི་རང་དབང་ཐོག་འདུག་ཅིག་དམ་དྲག་བྱས་བསྡད་ཀྱི་འདུག་སོང་ཙང་ད་དྲ་རྒྱའི་རང་དབང་ཐོག་ལ་དམ་དྲག་བྱས་པ་འདི་གིས་ད་དྲ་རྒྱ་ལོངས་སྤྱོད་མཁན་ཁོ་རང་ཚོ་ལ་ད་དོ་ཕོག་ག་ཚོད་ཞིག་ཕྱིན་གྱི་ཡོད་ན། ད་མི་སྒེར་གཅིག་ལ་ལྟ་ན་ད་གསར་འགྱུར་ངོ་མ་དེ་ཧ་གོ་མ་རེད་བ། ཨ་ནི་གཉིས་པ་དེ་འདི་འདྲ་ཆགས་ཀྱི་འདུག་བསམ་གྱི་འདུག་ར། གང་ཡིན་ཟེར་ན་ད་ཨིན་ཇི་ནང་disinformation་ལབ་འདུག་གསར་འགྱུར་དེ་ངོ་མ་དེ་མེད་དུས་སྐབས་ལ་ཨ་ནི་སོ་སོ་ལུང་པའི་གི་ད་ལྟ་རྒྱ་ནག་གཞུང་གིས་ཁོ་རང་ཚོས་བཏོན་པའི་གསར་འགྱུར་ཅིག་ཡོད་ར། དེ་ལ་ཡིད་ཆེས་བྱེད་དཀའ་ངལ་ཅིག་སླེབས་ཀྱི་འདུག་ད་དཔེར་ན་ ཧོང་ཀོང་འདྲ་བོ་ཞིག་ནང་ལ་ཡིན་ན་ད་ལྟའི་དུས་ལ་དྲ་རྒྱའི་རང་དབང་ཡོད་རེད་བ། ཡིན་ནའི་ད་བོད་དང་རྒྱ་ནག་འདྲ་བོ་ཞིག་ནང་ལ་གསར་འགྱུར་ཚང་མ་དེ་རྒྱ་ནག་གཞུང་གི་གསར་འགྱུར་ཞིག་སླེབས་ཡོད་རེད། ཨ་ནི་གཞུང་གི་གསར་འགྱུར་དེ་མཉམ་དུ་ཡང་གཞུང་གི་གསར་འགྱུར་དེ་བེད་སྤྱོད་བཏང་སྟངས་དེ་གཞུང་གིས་བསྒྲིགས་ནས་བཏང་གི་འདུག་འདི་བཏང་དུས་སྐབས་ལ་མི་མང་གི་བསམ་ཚུལ་ཡིན་ནའི་རེད། འདི་ཚང་མ་འགྱུར་བ་བཏང་ཡ་ཆོག་ར། དེ་ལ་དཔེ་ཕན་པོ་འདུག་ད་ཨིན་ཇི་ནང་ཌིས་ཨིན་ཕོར་མེ་ཤན་ཞུས་འདུག་ད་འདི་འདྲ་བོ་བྱས་ན་ད་དེང་སང་རྒྱ་ནག་གི་བོད་དང་རྒྱ་ནག་གཅིག་པུ་མིན་པ་བྱས་རྒྱལ་སྤྱིའི་ནང་ལོགས་ལ་ད་དཔེར་ན་ད་ལྟ་དཔེ་མཚོན་ཡག་ཤོས་འདི་རེད་བསམ་གྱི་འདུག་ར། ཨ་རིའི་ནང་ལོགས་ལ་ད་ལྟ་དཔེར་ན་ད་ཁ་སང་ཉི་མ་འབུ་འདི་རྒྱ་ནག་ནས་སླེབས་རེད་ལབ་ནས་གནས་ཚུལ་འདི་ཤུགས་ཆེན་པོ་སླེབས་དུས་སྐབས་ལ་རྒྱ་ནག་གཞུང་གིས་ད་ཌིས་ཨིན་ཕོར་མེ་ཤན་མང་པོ་ཞིག་སླེབས་ས། ག་རེ་ལབ་ན་རེ་སིསི་རེད། ད་འདི་རྒྱ་མི་མི་རིགས་ལ་ད་འདི་དབྱེ་བ་འབྱེད་ཀྱི་འདུག་ལབ་ནས་ད་དེ་འདྲའི་གསར་འགྱུར་མང་པོ་བཏང་། འདི་མཉམ་དུ་ཡང་རྒྱ་ནག་གི་ད་ལྟ་ཕྱི་སྲིད་ལས་ཁུངས་ནས་ཁོ་རང་ཚོ་གི་འདི་འབུ་འདི་རྒྱ་ནག་ནས་མ་རེད། ཨ་རི་ནས་སླེབས་ཡོད་རེད་ལབ་ནས་ད་འདི་འདྲའི་གསར་འགྱུར་མང་པོ་ཅིག་སྟོན་གྱི་འདུག་ད་འདི་འདྲའི་འདྲ་བོ་བྱེད་དུས་སྐབས་ལ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་གསར་འགྱུར་དངོས་གནས་འདི་ཐོན་མ་ཐུབ་ཡ་ཆོག་ར། འདི་དཀའ་ངལ་ཞིག་འཕྲད་ཀྱི་འདུག་འདི་འདྲ་བོ་བྱེད་པ་ཡིན་ན་ད་བོད་དང་རྒྱ་ནག་ནང་ལོགས་ཡིན་དུས་སྐབས་ལ་དམ་དྲག་ཤུགས་ཆེན་པོ་ཡོད་དུས་སྐབས་ལ་ཨ་ནི་གསར་འགྱུར་འདི་ཁོ་རང་ཚོ་རང་གིས་སྟོན་རྒྱུ་འདི་སླེབས་འགྲོ་གི་ར། འདི་གིས་ཨ་ནི་མི་མང་ནང་ལོགས་ལ་ཡིན་ནའི་ད་བསམ་བློ་བཏང་སྟངས་ཆོག་ར། གཞུང་གི་བསམ་བློ་བཏང་སྟངས་དེ་ཤུགས་ཆེ་སླེབས་ཀྱི་འདུག་ལགས་སེ་ལགས་སེ། བློ་བཟང་ལགས་ད་ང་འདི་ཞིག་བཀའ་འདྲི་ཞུ་ཡ་དེ་འདྲ་གོང་ལ་འདི་གསུངས་སོང་། ད་རྒྱ་ནག་གི་ད་དྲ་འབུ་ཕྱི་ཕྱོགས་ལ་བཏང་ཡ་འདི་ཞིག་གནད་དོན་ཞིག་སླེབས་འདུག་རྩ་བའི་གི་ད་ལྟ་ང་ཚོ་ཝི་ཆེཊ་ཞུ་གི་རེད། རྒྱ་ནག་གི་མཉེན་ཆས་ད་ག་ནང་བཞིན་ཊིག་ཊོག་ཡོད་རེད། ད་ཝི་ཆེཊ་དེ་ང་ཚོ་བོད་མང་པོ་ཅིག་གིས་བེད་སྤྱོད་བཏང་བསྡད་ཡོད་རེད། ག་ཅི་ལབ་ན་ད་ཅིག་གི་བོད་ནང་ལོགས་ལ་ད་འབྲེལ་བ་བྱེད་ཡ་སྟབས་བདེ་བོ་ཅིག་ལ་ངོས་འཛིན་བྱས་བསྡད་འདུག་ད་ག་ནང་བཞིན་ཊིག་ཊོག་དེ་ཅིག་མི་རྒྱལ་སྤྱིའི་ཁྲོད་ལ་མང་པོ་ཅིག་གིས་ཕབ་ལེན་གནང་གི་འདུག་དེ་འདུག་སེ་ལོངས་སྤྱོད་བསྡད་འདུག་ད་དྲ་རྒྱ་མཉེན་ཆས་འདི་ནི་ཅིག་གི་སྒེར་གྱི་བདེ་འཇགས་སྲུང་སྐྱོབ་ཐད་ལ་ཡང་ཡག་པོ་མེད་པ་ཅིག་ད་རྒྱལ་སྤྱིའི་ཁྲོད་ལ་སྐྱོན་བརྗོད་ཡོང་བསྡད་ཀྱི་ཡོད་རེད། སོང་ཙང་འདི་གའི་ཡང་ལོངས་སྤྱོད་མཁན་ད་ལྟ་བོད་པ་ནང་ལ་མང་པོ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་ནས་ཡང་དོགས་ཟོན་གནང་དགོས་ཡ་འདྲ་བོ་ཞིག་ག་རེ་བྱས་ཡོད་ན། ད་གཙོ་བོ་དེ་ད་ལྟ་ཝི་ཆེཊ་དང་ང་ཚོ་སྐད་འཕྲིན་ཡོད་རེད། སྐད་འཕྲིན་དང་ཊིག་ཊོག་ཏོག་ཙམ་ཁྱད་པར་འགྲོ་གི་འདུག་ར། ཡིན་ནའི་དང་པོ་སྐད་འཕྲིན་ཐོག་ལ་ཞུས་ན་བསམ་སོང་ར། སྐད་འཕྲིན་འདྲ་བོ་བྱས་ན། ད་ང་ཚོ་བོད་ནང་ལོགས་འབྲེལ་བ་བྱེད་ལ་ཐབས་ལམ་ཡག་ཤོས་ཤིག་སྐད་འཕྲིན་ཆགས་ཀྱི་འདུག་ད་འདི་དངོས་ཡོད་གནས་ཚུལ་ག་རེ་ན་བོད་ནང་ལོགས་སྐད་འཕྲིན་བེད་སྤྱོད་བཏང་མཁན་མང་ག་ཡོད་རེད། ཕར་ཚུར་ནང་མིའི་འབྲེལ་བ་བྱས་ནས་རེད། དེ་འདྲའི་ད་སྐད་འཕྲིན་གལ་ཆེན་པོ་ཆགས་འདུག་ད་སྐད་འཕྲིན་ནང་ལོགས་དམ་དྲག་དང་གསང་བ་ག་ལབ་རེད། མང་པོ་ཅིག་བཀག་སྡོམ་དང་དེ་འདྲ་ད་ཡོད་པ་རེད་བ། ད་འདི་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ར། ཡིན་ནའི་ད་ང་ཚོ་བཙན་བྱོལ་ནང་ལོགས་སྐད་འཕྲིན་བེད་སྤྱོད་བཏང་གི་ཡོད་ན་ཉེན་ཁ་ཅིག་འདུག་ར། བཙན་བྱོལ་ནང་ཁུལ་བེད་སྤྱོད་བཏང་གི་ཡོད་ན། ག་རེ་ལབ་ན་འདི་ད་ལྟ་ཁ་སང་སི་ཊི་ཛན་ལེབ་རང་ཁོ་རང་ཚོ་ཡང་སྙན་ཐོ་ཁ་སང་རང་ཅིག་བཏོན་ཡོད་ར། འདི་ནང་ལོགས་ག་རེ་ཞུ་གི་འདུག་ན། ང་ཚོ་བཙན་བྱོལ་ནང་ལོགས་ལ་སྐད་འཕྲིན་བེད་སྤྱོད་བཏང་མཁན་ཅིག་ཡོད་ར། འདི་གིས་བོད་ནང་ལོགས་ལ་སྐད་འཕྲིན་གྱི་དམ་དྲག་བྱས་ལ་ཕན་ཐོགས་ཀྱི་འདུག་ག་རེ་ལབ་ན་ང་ཚོའི་གི་བཙན་བྱོལ་ནང་ལོགས་ཡིག་ཆ་ཕར་ཚུར་བཏང་རྒྱུ་ཅིག་ཡོད་ར། ད་འདི་ནང་ལོགས་ལ་ཆབ་སྲིད་ཀྱི་ཡིག་ཆ་འདྲ་ཡོད་ན། ཨ་ནི་ཁོ་ཚོས་ཆབ་སྲིད་ཡིག་ཆ་ཚང་མ་འཁྱེར་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་MD5་hash ལབ་ཡོད་ར། ཡིག་ཆ་རེ་ལ་ཨང་གྲངས་ཅིག་བཟོ་གི་ར། ཨང་གྲངས་ཅིག་ཡོད་ར། MD5་ཚང་མ་ལ་ད་འདི་མ་འདྲ་མ་འདྲ་ཡོད་ར། ཨ་ནི་འོ་ཚོ་ལྟ་ནས་ཨ་ནི་བོད་ནང་ལོགས་ལ་ཡིག་ཆ་དེ་རང་འཇགས་འགྲོ་ན་ཨ་ནི་ཁོ་ཚོས་དམ་དྲག་བྱས་མགྱོགས་ག་འདུག་ད་འདི་སེན་སར་ཤིབ་ཁ་ཅིག་ཁོ་རང་ཚོས་ཀྱི་ད་བོད་ནང་ལོགས་ཀྱི་ད་སྐད་འཕྲིན་གྱི་འདི་ཅིག་ཡོད་ར། འཕྲུལ་ཆས་ཅིག་ཡོད་ར། འདི་ཡར་རྒྱས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་སྐད་འཕྲིན་བེད་སྤྱོད་བཏང་བསྡད་ན་ཡར་རྒྱས་འགྲོ་གི་འདུག་ད་འོང་བྱས་ནས་ད་ལྟའི་བཙན་བྱོལ་ནང་ཁུལ་ཕར་ཚུར་འབྲེལ་བ་བྱས་ཡིན་ན་སྐད་འཕྲིན་བེད་སྤྱོད་བཏང་ཡ་དེ་གཟབ་གཟབ་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ང་ཚོ་བོད་ནང་ལོགས་ལ་བེད་སྤྱོད་བཏང་གི་ཡོད་དུས་ད་འདི་ཐབས་ལམ་གཞན་པ་ཡོད་མ་ར། ད་འདི་ཡིན་དུས་སྐབས་ལ་ཡང་ང་ཚོ་བཙན་བྱོལ་ནང་ལོགས་ནས་བོད་ལ་འབྲེལ་བ་བྱེད་ཀྱི་ཡོད་ན་བྱུང་ན་སོ་སོ་གི་ཁ་པར་གཞན་པ་ཅིག་བེད་སྤྱོད་བཏང་། སོ་སོ་རྒྱུན་དུ་བེད་སྤྱོད་བཏང་ཡ་ཁ་པར་ཅིག་ཡོད་ར། འདི་ནང་ལོགས་སྐད་འཕྲིན་མ་བླུགས་ན་ད་བདེ་འཇགས་ཏོག་ཙམ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་སྐད་འཕྲིན་འདྲ་བོ་བྱས་ན་དང་པོ་ཁ་པར་ནང་བླུགས་དུས་སྐབས་ལ་ཁོ་རང་ལ་ཐོབ་ཐང་མང་པོ་ཞིག་སྤྲད་ཡོད་ད། དཔེར་ན་པར་མི་ཤན་ཞུ་ར། པར་མི་ཤན་ནང་ལོགས་ལ་དཔེར་ན་ཁྱེད་རང་ཁ་པར་གྱི་སྒྲ་ཉན་ཆོག་ཡ་ཡོད་རེད། པར་ལྟ་ཡ་ཡོད་རེད་ལབ་ཡ་ད། ཨ་ནི་ཁྱེད་རང་གི་ཀོན་ཊེག་ཚང་མ་སྤྲད་ཡོད་རེད། དེ་འདྲ་མང་པོ་ཅིག་ཆ་རྐྱེན་མང་པོ་ཅིག་ ཐོབ་ཐང་མང་པོ་ཞིག་སྤྲད་ཡོད་ད། ཆ་རྐྱེན་མང་པོ་ཞིག་སྤྲད་ཡོད་ད། དེ་མ་སྤྲད་ན་ལས་ཀ་བྱེད་ཐུབ་མ་རེད། ད་དེ་འདྲ་ཡིན་དུས་སྐབས་ལ་དེ་ཚོ་སྤྲད་ཚར་དུས་སྐབས་ལ་ཉེན་ཁ་མང་པོ་ཞིག་ཡོད་ར། དེ་ཡིན་དུས་སྐབས་ལ་ད་སོ་སོ་གི་རྒྱུན་དུ་བེད་སྤྱོད་བཏང་ཡའི་ཁ་པར་ཅིག་ཡོད་ར། འདི་ད་དབྱེ་བ་དཔྱད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། ད་བོད་ནང་ལོགས་འབྲེལ་བ་བྱས་ད་ལྟའི་དུས་ལ་ཡག་ཤོས་གཅིག་སྐད་འཕྲིན་ཆགས་ཀྱི་ཡོད་ར། ཡིན་ནའི་བདེ་འཇགས་མེད་ནའི་ཡང་འབྲེལ་བ་བྱེད་ས་གཅིག་ཆགས་ཀྱི་འདུག་འདི་རེད་བསམ་གྱི་འདུག་ར། ཊིག་ཊོག་འདྲ་བོ་བྱས་ན་ཊིག་ཊོག་འདི་ག་རེ་འདུག་ལབ་ན། ཊིག་ཊོག་འདི་རྒྱ་ནག་ནང་ལོགས་ཡོད་མ་རེད། རྒྱ་ནག་ནང་ལོགས་ཊིག་ཊོག་འདི་ཊིག་ཊོག་མ་རེད། ཁོ་རང་ཚོ་གི་དབྱེ་བ་ཕྱེ་ཡོད། ག་རེ་ལབ་ན་ཊིག་ཊོག་འདི་དང་པོ་ཀམ་པ་ནི་འདི་ག་ལབ་རེད། ལས་ཁུངས་འདི་ག་རེ་ལབ་ན་མིའུ་ཛིག་ལི་ལབ་ཡ་ཅིག་ཡོད་ར། འདི་རྗེས་ལ་ཊིག་ཊོག་བསྒྱུར་ར། ད་འདི་ཡིན་དུས་ག་ལ་རྒྱ་ནག་ནང་ལོགས་བེད་སྤྱོད་བཏང་ཡ་འདི་ཊིག་ཊོག་མ་རེད། ཁོ་རང་ཚོ་ཏའོ་ཡིན་འདྲ་ཞིག་ཞུ་གི་འདུག་ར། འདི་ཡང་གཅིག་པ་བྱས་བེད་སྤྱོད་བཏང་ད། ཡིན་ནའི་རྒྱ་ནག་ནང་ལོགས་བེད་སྤྱོད་བཏང་ཡ་དང་བོད་ནང་ལོགས་བེད་སྤྱོད་བཏང་ཡ་འདི་དབྱེ་བ་གཅིག་བྱས། རྒྱལ་སྤྱིའི་ནང་ལོགས་བེད་སྤྱོད་བཏང་ཡ་འདི་ཊིག་ཊོག་རེད་དོ། ད་འདི་ལ་བདེ་འཇགས་སྒང་ལ་སྐད་ཆ་བཤད་ན་ད་འདི་རྒྱ་ནག་གི་མཉེན་ཆས་ཅིག་ཡིན་དུས་སྐབས་ལ་བདེ་འཇགས་སྒང་ལ་དཀའ་ངལ་ཞིག་ད་ཡོད་ར། ཡིན་ནའི་འདི་ལས་ཞེ་དྲག་ཚ་བ་ག་རེ་འདུག་ལབ་ན། ཊིག་ཊོག་ནང་ལོགས་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་སྟངས་ཅིག་ཡོད་ར། འདི་རྒྱལ་སྤྱིའི་ནང་བྱེད་ཀྱི་འདུག་ད་དཔེར་ན་ང་ཚོ་བོད་པ་དང་འབྲེལ་བ་ཡོད་རྒྱུ་འདྲ་བོ་བྱས་ན། ཁ་སང་ད་ལྟ་2018ནང་ལོགས་ལ་ཡི་གེ་ཅིག་མར་གསང་བ་ཡི་གེ་ཅིག་མར་ཐོན་འདུག་ར། ད་གསང་བ་ཡི་གེ་དེ་བརྒྱ་ཆ་100ནས་100ཡིན་མིན་དེ་ཧ་གོ་ཡ་ཁག་པོ་འདུག་ར། ཡིན་ནའི་གསང་བ་ཡི་གེ་དེ་ག་རེ་འདུག་ལབ་ན། རྒྱ་ནག་གཞུང་གི་ཊིག་ཊོག་གི་ལས་བྱེད་ཅིག་གིས་རྒྱ་གར་ནང་ལོགས་ལ་ཊིག་ཊོག་གི་ལས་བྱེད་ཡོད་ར། ཁོ་རང་ཚོ་ད་དེ་ཨིན་ཇི་ནང་ཞུས་ན་ཀོན་ཊེན་ཊི་མོ་ཌི་རེ་ཤན། ཊིག་ཊོག་ནང་ལོགས་ལ་ད་ག་ལབ་དགོས་རེད། ཀོན་ཊེན་ཊི་ལབ་ཡོད་ར། ད་དེ་གི་ད་ཁོང་ཚོ་ལྟ་རྟོག་བྱེད་མཁན་ཅིག་ཡོད་ར། དེ་ཚོ་ལ་ཡི་གེ་ཞིག་བཏང་འདུག་ར། ཡི་གེ་ནང་ལོགས་ག་རེ་ལབ་འདུག་ལབ་ན། གོང་ས་མཆོག་བོད་དང་དེ་འདྲའི་སྒང་ལ་སྐད་ཆ་བཤད་ཀྱི་ཡོད་ན། ཊིག་ཊོག་ནང་ལོགས་ནས་མར་བཏོན་དགོས་ཡོད། དེ་འདྲའི་གི་གནས་ཚུལ་འདུག་ར། ད་འདི་འདྲ་བོ་བྱས་ན་ ཊིག་ཊོག་དེ་བོད་དང་རྒྱ་ནག་ནང་ལོགས་ཡོད་ན་ཡིན་པ་ཆ་བཞག་ད་རྒྱ་ནག་གཞུང་གི་ཁྲིམས་དང་ཁོ་རང་ཚོ་གི་ད་དེ་དམ་དྲག་བྱེད་དགོས་ར། འགྲིག་གི་མེད་ནའི་ཁོ་རང་ཚོ་བྱེད་ཡས་ཀྱི་ཐོབ་ཐང་ཅིག་ཡོད་ར། ད་ཡིན་ནའི་རྒྱལ་སྤྱིའི་ནང་ལོགས་ང་ཚོ་རྒྱ་གར་ནང་ལོགས་ལ་གོང་ས་མཆོག་སྐུ་པར་དང་དེ་འདྲ་ཊིག་ཊོག་ནང་བེད་སྤྱོད་བཏང་མ་ཆོག་མ་རེད་བ། ད་འོ་འདི་གི་ད་ཊིག་ཊོག་དེ་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གི་དམ་དྲག་དེ་སླེབས་ཀྱི་འདུག་ད་འོ་ཅི་ནི་ཊིག་ཊོག་བེད་སྤྱོད་བཏང་མཁན་དེ་ང་ཚོ་ནམ་རྒྱུན་ད་ག་ལབ་དགོས་རེད། ཆོབ་འདྲ་བོ་བཟོ་ཡས་ད་དེ་འདྲས་ཅིག་རེད་བ། ཡིན་ནའི་ད་འདི་ནང་ལོགས་ལ་ཆབ་སྲིད་ཁ་ཅིག་དེ་ཚོ་བཀག་སྡོམ་བྱེད་དུས་སྐབས་ལ་ཨ་ནི་རྒྱལ་སྤྱིའི་ནང་ལོགས་གཞོན་སྐྱེས་ད་དེ་འདྲས་མང་པོ་ཞིག་བེད་སྤྱོད་བཏང་ཁོ་ཚོ་ལ་ཆབ་སྲིད་ཀྱི་གནས་ཚུལ་མཐོང་གི་མ་རེད་བ། ཨ་ནི་དེ་ཚོ་མང་པོ་ཅིག་བཀག་སྡོམ་བྱེད་ཡས་ཀྱི་ད་འདི་ཕྱོགས་གཅིག་ནས་ད་འདི་ལ་ར་ག་ལབ་དགོས་རེད། ཨིན་ཇི་ནང་Changing Global Norms ལབ་ཡོད་འདུག་ར། འདི་ག་ལབ་ན་རྒྱལ་སྤྱིའི་གི་ད་ལྟ་གསང་བ་སྒྲོམ་གཞི་ཅིག་ཡོད་ར། འདི་འགྱུར་བ་གཏང་གི་འདུག་བདེ་འཇགས་ཀྱི་ཡིན་ནའི་རེད། སྨྲ་བརྗོད་རང་དབང་ཡིན་ནའི་རེད། དེ་ཚོའི་གི་སྒྲོམ་གཞི་ཅིག་ཡོད་ར། འདི་ཚང་མ་འགྱུར་བ་གཏང་གི་འདུག་རྒྱ་ནག་གཞུང་འདི་གི་མཉེན་ཆས་གཅིག་ལགས་སེ་བློ་བཟང་ལགས། ད་འདི་གའི་རྒྱ་གཞུང་གི་བྱེད་ཕྱོགས་འདི་གའི་འཛམ་གླིང་སྤྱི་ཡོངས་ལ་ཅིག་ད་ཉེན་ཁ་ག་ཚོད་འགྲོ་ཤག་ ད་འཛམ་གླིང་སྤྱི་ཡོངས་ལ་ཉེན་ཁ་ཕྱོགས་གཅིག་ནས་དཔེ་མཚོན་ཡག་ཤོས་འདི་རེད་འདུག་ར། ད་ལྟ་དཔེར་ན་རྒྱ་ནག་གཞུང་གིས་ད་ལྟ་དེ་འདི་ཡོད་ར། དྲ་རྒྱའི་ཁྲིམས་ཅིག་བཟོས་ར། ད་ལྟ་Cyber Security Law ལབ་ནས་2018ནང་ལོགས་ལ་བཟོས་རྒྱུ་ཅིག་ཡོད་ར། འདི་འདྲ་བོ་བྱས་ན་ད་འདི་དམ་དྲག་དཔེ་ཤུགས་ཤུགས་པོ་ག་རེ་ལབ་ན་རྒྱ་ནག་ནང་ལོགས་ལ་ཚོང་ལས་སྡེ་ཚན་ག་འདྲས་ཅིག་ནས་མི་འདི་ཡིག་ཆ་ནམ་རྒྱུན་བཞག་དགོས་ཡོད་ད། ཨ་ནི་ཡིག་ཆ་དཔེར་ན་ད་དྲ་རྒྱ་ཅིག་སྒང་ལ་ཡིག་ཆ་ཅིག་འགྲིག་མེད་ན་ཨ་ནི་ཚོང་ལས་སྡེ་ཚན་དེ་ལ་ཆད་པ་ཤུགས་ཆེན་པོ་རྒྱག་ཡ་ཡོད་རྒྱུ་ད་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོད་ར། ད་འདི་ཚོ་ཚང་མ་ད་ལྟའི་དུས་ལ་འདྲ་བོ་བྱས་ན་ཝེ་ཏི་ནམ་གྱི་གཅིག་པ་གཅིག་རྐྱང་ཤོད་ར། ད་འདི་འདྲ་བོ་གཅིག་པ་གཅིག་རྐྱང་མིན་ཏེ་ལུང་པ་གཞན་པ་ག་ཚོད་ཀྱིས་ཤོད་ཀྱི་ཡོད་ན། ག་རེ་ལབ་ན། ད་འདི་ག་ལེར་ཤུགས་རྐྱེན་ཐེབས་ཤོད་ཡས་ཀྱི་ཤུགས་རྐྱེན་ཐེབས་ཡས་ཀྱི་ད་ཉེན་ཁ་དཔེ་ཤུགས་ཆེན་པོ་འདུག་ག་རེ་ལབ་ན་ཤུགས་རྐྱེན་ཐེབས་ས་འདི་ག་ལེ་ག་ལེ་ད་ག་རེ་ལབ་ན་དམངས་གཙོ་མིན་པའི་གི་ལུང་པ་མང་པོ་ཅིག་ལ་ཤུགས་རྐྱེན་ཐེབས་ཡས་བྱས། ག་ལེ་ག་ལེ་ཡ་དམངས་གཙོ་ལུང་པ་ནང་ལོགས་ལ་ཤུགས་རྐྱེན་ཐེབས་མ་སྲིད་པ་མ་རེད། ག་རེ་ལབ་ན་ཕྱོགས་གཅིག་ནས་ཆབ་སྲིད་པ་མང་པོ་ཅིག་ལ་དབང་ཆ་མང་དགོས་ར། དབང་ཆ་མང་དགོས་དུས་སྐབས་ལ་ཁྲིམས་འདི་འགྱུར་བ་བཏང་ཐུབ་ན་དབང་ཆ་མང་རུ་འགྲོ་ར། ཨ་ནི་རྒྱ་ནག་གི་ཁྲིམས་འདི་འགྱུར་བ་བཏང་དུས་སྐབས་ལ་ཀུ་ཤུ་རྟགས་ཅན་ཡིན་ནའི་རེད། རྒྱལ་སྤྱིའི་གི་ད་ལྟ་ག་ལབ་དགོས་རེད། དེ་འཕྲུལ་ཆས་ཀྱི་ད་ཚོང་ལས་སྡེ་ཚན་ཆེན་པོ་མང་པོ་ཅིག་ཡོད་ར། ཁོང་ཚོས་ཀྱི་ཁྲིམས་འདི་འཁྱེར་གྱི་ཡོད་ར། འཁྱེར་དུས་སྐབས་ལ་ནི་ལུང་པ་མང་པོ་ཅིག་ལ་ཨོ་ད་ཁོ་ཚོས་འདི་འཁྱེར་ན་ང་ལ་ག་ཅིག་འཁྱེར་གྱི་མ་རེད། ང་ཚོ་ལུང་པ་ནང་ལོགས་ལ་འདི་བྱེད་ན་ཨ་ནི་ཡང་ཆབ་སྲིད་པ་ལ་ཐོབ་ཐང་ཤུགས་ཆེར་འགྲོ་གི་འདུག་དབང་ཆ་ཆེར་འགྲོ་གི་འདུག་ད་འདི་གི་ཉེན་ཁ་དེ་ཆེར་འགྲོ་གི་འདུག་བཟོ་བྱས་ནས་ད་སྔོན་མ་ད་ལྟ་འདི་ཞུ་བ་ར། རྒྱལ་སྤྱིའི་ནང་ལོགས་ཀྱི་དམངས་གཙོ་འདི་གི་རྒྱ་ནག་འགྱུར་བ་འགྲོ་གི་རེད། ད་ད་ལྟའི་དུས་ལ་ལྟ་དུས་སྐབས་ལ་རྒྱ་ནག་གི་དམར་ཤོག་གི་ལྟ་བ་འདི་གི་རྒྱལ་སྤྱིའི་གི་དམངས་གཙོ་གི་ལམ་ལུགས་ཅིག་ཡོད་ར། འདི་འགྱུར་བ་གཏང་གི་འདུག་ལབ་དྲི་བ་ཅིག་སླེབས་ཀྱི་འདུག་ལགས། ལགས་སེ། ལགས་སེ། བློ་བཟང་ལགས། ད་ང་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ཀུ་ཤུ་རྟགས་ཅན་གཅིག་པུ་མ་རེད། ད་ལྟ་གུ་གལ་ཡོད་རེད་བ། དེ་སྔོན་ནས་ང་ཚོ་ད་རྒྱ་ནག་དང་ལག་འབྲེལ་བྱས་བྱས་ད་ལྟ་Dragonfly ཞུ་དོ་འཚོལ་བཤེར་མ་ལག་དེ་ད་འདི་ཅིག་གི་བཀག་སྡོམ་བྱས་ལ་ད་ང་ཚོ་བོད་མི་རེད། ད་ག་ནང་བཞིན་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། སོང་ཙང་ད་འདི་ད་ལྟའི་ཆ་ལ་ཡང་གནས་བབ་འདི་ག་འདྲ་ཆགས་དོན། ད་ལྟ་Dragonfly དེ་འཚོལ་བཤེར་མ་ལག་དེ་རྒྱ་ནག་ནང་ལོགས་ལ་བཀག་སྡོམ་བྱས་ཚར་ཡིན་ན་ག་འདྲ་ཡིན་ན་ལགས། ད་ད་ལྟའི་ཆ་ལ་Dragonfly འདྲ་བོ་བྱས་ན་འདི་བཀག་སྡོམ་བྱེད་ས་རེད་ར། གང་ཡིན་ཟེར་ན་ཕྱོགས་གཅིག་ནས་འདི་ཆགས་སོང་། ད་ང་ཚོ་བོད་པའི་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་ལས་འགུལ་སྤེལ་ཡོད་རེད། འདི་མཉམ་རོགས་ཡང་ད་ལྟ་རྒྱལ་སྤྱིའི་གི་ལས་འགུལ་སྤེལ་མཁན་མང་པོ་ཅིག་ལས་འགུལ་སྤེལ་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ཡང་གུ་གལ་ནང་ལོགས་ཀྱི་ལས་བྱེད་མང་པོ་ཅིག་གིས་ཁོ་རང་ཚོ་གིས་འདི་འགྲིག་གི་མི་འདུག་ལབ་ནས་ རེད་རེད། ངོ་རྒོལ་བྱས་རེད་བ། ངོ་རྒོལ་བྱས་སོང་། ད་འདི་ཡིན་དུས་སྐབས་ལ་ད་ལྟའི་དུས་ལ་Dragonfly དེ་ཡོད་མ་རེད་བ། ལགས་སོ། ད་འདི་འདྲ་བོ་ཅིག་ད་ལྟའི་དུས་ལ་ད་རྒྱ་ནག་ནང་ལོགས་ཁོ་རང་ཚོ་གི་འཆར་གཞི་གང་ཡང་མི་འདུག་ད་ཡིན་ནའི་ད་100%ནས་100%མེད་ལབ་ཡ་ཅིག་ཡོད་ར། དེ་ཁག་པོ་འདུག་གང་ཡིན་ཟེར་ན་ཁོ་རང་ཚོ་གུ་གལ་འདྲ་བོ་བྱས་ན་ཚོང་ལས་སྡེ་ཚན་བྱེད་དུས་སྐབས་ལ་མི་དུང་ག་ལ་དུང་ཕྱུར་མང་པོ་ཡོད་ར་རྒྱ་ནག་ནང་ལོགས། ད་འདི་འདྲ་བྱེད་དུས་འདི་ཡང་ཁོ་རང་ཚོ་ཚོང་རྒྱག་ས་ཅིག་བརྩི་གི་འདུག་ད་ད་ལྟའི་དུས་ལ་འགྲོ་ཐུབ་མེད་ནའི་ལོ་ཁ་ཤས་ཤིག་ནང་ལོགས་ཁོ་ཚོས་འགོ་ནས་ཐབས་ཤེས་བཏང་གི་མ་རེད་ལབ་ཡ་དེ་ཁག་པོ་རེད་བསམ་གི་འདུག་ལགས་སེ། ལགས་སེ། བློ་བཟང་ལགས། ད་འདི་ཞིག་བཀའ་འདྲི་ཞུ་ཡི། ད་ལྟ་ཉེ་ཆར་རྣམ་པ་ཚོས་ཀྱིས་ད་གྲོས་གླེང་རིམ་པ་གསུམ་གོ་སྒྲིག་བྱས་རེད། དེ་མཉམ་དུ་ལ་ཚོགས་འདུ་གཉིས་གོ་སྒྲིག་བྱས་ཤག་སོང་ཙང་ཁོང་ཚོས་ཀྱིས་ད་ཉམས་ཞིབ་པ་རེད། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་རེད། ཁོ་རང་ཚོས་གསུང་ཡ་ལ་ད་ཀུ་ཤུ་རྟགས་ཅན་ཚོང་ལས་ཁང་གིས་རྒྱ་ནག་དང་ངན་པ་ལག་འབྲེལ་བྱས་པ་དེ་གིས་ཅིག་ཚོང་ལས་ཁང་འདི་ལྟ་བུ་གི་ད་འགན་འཁུར་འཁྱེར་བ་ཅིག་ད་བཟོ་དགོས་རེད། དེ་ཅིག་དགོས་འདུན་བཏོན་བསྡད་ཀྱི་འདུག་སོང་ཙང་དེའི་ཐོག་ལ་བློ་བཟང་ལགས་ནས་དགོངས་འཆར་ག་འདྲ་ཞུ་ན། ད་གཙོ་བོ་དེ་ཁ་སང་ད་ལྟ་ང་ཚོ་བགྲོ་གླེང་ནང་ལོགས་ལ་ད་ད་ལྟ་དེ་མཁས་དབང་མང་པོ་ཅིག་ཕེབས་ཡོད་ར། ཁོ་རང་ཚང་མ་གི་བསམ་ཚུལ་ནང་ལོགས་གཅིག་ག་རེ་འདུག་ལབ་ན། ཨ་རི་ལ་ཡོད་པའི་རྟེན་གཞི་བྱས་པའི་གི་ད་ཚོང་ལས་སྡེ་ཚན་ཅིག་ར། ཨ་ནི་རྒྱུན་དུ་འདྲ་བོ་བྱས་ན་ཀུ་ཤུ་རྟགས་ཅན་འདྲ་བོ་བྱས་ན་ག་དུས་ནས་ཁོ་རང་ཚོ་ཨིན་ཇི་ནང་ལ་privacy matters ལབ་ནས་ཁོ་རང་ཚོས་ཞུ་གི་འདུག་ཨ་ནི་privacy matters ལབ་དུས་སྐབས་ལ་ད་ཁོ་རང་ཚོ་གསང་བ་དེ་དཔེ་གལ་ཆེན་པོ་ཡིན། ཨ་ནི་བདེ་འཇགས་དཔེ་གལ་ཆེན་པོ་ཡིན་ཙང་འདི་ཁོ་རང་ཚོ་རྒྱུན་དུ་ཞུ་གི་ཡོད་རེད་ཟེར། ཨ་འདི་མཉམ་དུ་ཡང་མིན་ཏེ་ཁོ་རང་ཚོ་ད་ལྟ་འདྲ་བོ་བྱས་ན་ད་གསར་པ་ཅིག་ག་རེ་ལབ་ན་ཁ་སང་རང་ད་ལྟ་འདི་ཀུ་ཤུ་རྟགས་ཅན་གྱི་ད་ལྟ་ཚོགས་འདུ་དེ་ལ་ཊིམ་ཁུག་ཁོ་རང་གིས་ག་རེ་ཞུས་ཟེར་ན་ཨ་རིའི་ནང་ལོགས་མི་རིགས་ནག་པོ་གི་དེ་ད་ལྟ་དེ་ཇོ་ར་ལས་འགུལ་སྤེལ་ཏེ་དབྱེ་འབྱེད་བྱས་ཇོ་དེ་འགྲིག་གི་མི་འདུག་ཟེར། Black Lives Matter ལབ་དེ་དཔེ་གལ་ཆེན་པོ་རེད། རྒྱབ་སྐྱོར་ཡོད་ལབ་ནས་ཁོ་རང་ཞུ་གི་འདུག་ཟེར། ད་དེ་འདྲའི་ཞུ་དུས་སྐབས་ལ་ར་ཕྱོགས་གཅིག་ལྟ་དུས་སྐབས་ལ་ད་ཀུ་ཤུ་རྟགས་ཅན་འདྲ་བོ་བྱས་ན་ད་ནམ་རྒྱུན་ཙམ་ག་ལབ་དགོས་རེད། ད་ཨིན་ཇི་ནང་ཞུས་ན་socially conscious ད་ང་ཚོ་གི་གལ་ཆེན་པོ་རེད། ཁོ་རང་ཚོ་གི་བསམ་བློ་བཏང་ཕྱོགས་དེ་ག་རེ་ལབ་ན་སྤྱི་ཚོགས་གལ་ཆེན་པོ་ཡིན་པས་བྱས། ཨ་ནི་ད་ལྟ་སྨྲ་བརྗོད་རང་དབང་དེ་གལ་ཆེན་པོ་ཡིན་པས་དེ་འདྲའི་བསམ་བློ་བཏང་མཁན་ཅིག་ཡིན་པས་ཀྱི་བསམ་བློ་བཏང་སྟངས་དེ་ཡོད་མཐོང་ཡོང་གི་འདུག་རྒྱལ་སྤྱིའི་ནང་ལོགས། ད་ཡིན་ནའི་ད་བོད་དང་རྒྱ་ནག་དང་དེ་འདྲའི་ནང་ལོགས་ལ་དེ་མ་བྱེད་དུས་སྐབས་ལ་དེ་ཏག་ཏག་བསྡད་ཀྱི་མི་འདུག་ ཨ་ནི་འོ་ཅན་ད་ཕྱོགས་གཅིག་ནས་ཚོང་གི་དཀའ་ངལ་རེད་ར། ག་ལ་ན་རྒྱ་ནག་འགྲོ་ཅིག་ན་ད་ལྟ་ཀུ་ཤུ་རྟགས་ཅན་གྱི་ཚོང་རྒྱག་ས་ཆེ་ཤོས་ཅིག་ཆགས་ཀྱི་ཡོད་ར། དེ་འདྲ་ཡོད་དུས་སྐབས་ལ་ཡང་ལམ་སང་བྱེད་ཐུབ་མ་རེད་ཟེར་ར། བྱེད་ཐུབ་མ་ཐུབ་དེ་དྲི་བ་ཅིག་སླེབས་ཀྱི་འདུག་ར། ཡིན་ནའི་ད་ཁོ་རང་ཚོ་གི་ཕྱི་གསལ་ནང་གསལ་བྱེད་མ་ཐུབ་ཡ་དེ་ག་ཅི་ནས་རེད་ལབ་ཡ་ཅོ་ར། ད་འོ་ཅན་ད་མང་པོ་ཅིག་གིས་ད་འདི་ཞུས་འདུག་ཚོང་རྒྱག་ཐུབ་མ་ཐུབ་ལབ་ཡ་དེ་སྐད་ཆ་གཞན་པ་ཅིག་རེད་ཟེར་ར། ད་ཡིན་ནའི་ཕྱི་གསལ་ནང་གསལ་བྱེད་གལ་ཆེན་པོ་འདུག་ཟེར་ར། ད་འདི་སྒང་ལ་ཐོས་པ་ཅིག་ད་ལྟ་ཁ་སང་སོ་ཕི་རི་ཆར་སན་གྱི་ཡོད་ར། ད་ལྟ་འགྲོ་བ་མིའི་ཐོབ་ཐང་གི་Human Rights Watch གི་ད་ལྟ་རྒྱ་ནག་གི་འགན་འཛིན་ཡོད་ར། མོ་རང་གིས་ག་རེ་ཞུས་ཟེར་ན་འདི་ཡག་པོ་ཅིག་ག་རེ་ཞུས་ཟེར་ན། རྒྱལ་སྤྱིའི་ནང་ལོགས་ཚོང་རྫས་སྡེ་ཚན་མང་པོ་དཔེ་ཡོད་རེད་ཟེར། འདི་ཀུ་ཤུ་རྟགས་ཅན་གཅིག་པུ་མ་རེད། ཨ་རིའི་ནང་ལོགས་ཚོང་ལས་སྡེ་ཚན་མང་པོ་དཔེ་རྒྱ་ནག་ནང་ལས་ཀ་བྱེད་ཡོད་རེད། ད་ཁོ་རང་ཚོས་ཀྱི་Code of Conduct ལབ་ར། ལས་ཀ་བྱེད་ཕྱོགས་ཀྱི་ཡིག་ཆ་ཅིག་བཟོ་དགོས་འདུག་རྒྱ་ནག་མཉམ་དུ། མཉམ་རུབ་ཐོག་མཉམ་རུབ་ཐོག་ནས་མཉམ་རུབ་ཐོག་ནས་ཁོ་རང་ཚོས་ཡིག་ཆ་ཅིག་བཟོས་ཐུབ་ན། ཡིག་ཆ་དེ་རྒྱ་ནག་གཞུང་ལ་འགྲེམས་སྤེལ་བྱས། ཨ་ནི་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་ན་ར། ཨ་ནི་ཚོང་ལས་སྡེ་ཚན་གཅིག་ལ་ཁོ་རང་ཚོས་ཀྱི་མེད་པ་བཟོ་ཐུབ་མ་ར། ད་ཚོང་ལས་སྡེ་ཚན་མང་པོ་ཅིག་སླེབས་དུས་སྐབས་ལ་རྒྱ་ནག་གཞུང་ཡིན་ནའི་ཉན་དགོས་བྱུང་གི་ར། དེ་འདྲའི་གི་ད་ཁོ་རང་ཚོ་ལས་འགུལ་ཅིག་མ་སྤེལ་ན། ཚོང་ལས་སྡེ་ཚན་རེ་རེ་འགྲོ་བྱས་ན་ཁག་པོ་ཆགས་ས་རེད། ག་འདྲ་ན། ཁོ་རང་ཚོ་ཚོང་བསམ་བློ་བཏང་དགོས་རེད། ཡང་ཚོང་ལས་སྡེ་ཚན་གཞན་པ་ཚང་མས་བྱེད་ཀྱི་འདུག་ང་ཚོ་གཅིག་པུ་ལ་ག་ཅིག་ལབ་ཀྱི་ཡོད་ན་དྲི་བ་ཅིག་སླེབས་ཀྱི་འདུག་དེ་ཡིན་དུས་སྐབས་ལ་རྒྱལ་སྤྱིའི་གི་Code of Conduct ཅིག་བྱས་ན་རྒྱ་ནག་གཅིག་པུ་མིན་པ་བྱས། འཛམ་གླིང་ནང་ལོགས་གང་ཚང་ལ་ཚོང་ལས་སྡེ་ཚན་ཁོ་རང་ཚོ་ལ་འགན་ག་རེ་ཡོད་རེད། ག་ལབ་ན། ད་ཕྱོགས་གཅིག་ནས་ད་ལྟ་ཁོ་རང་ཚོས་ཞུ་ཡས་དེ་ར། ལུང་པ་ལས་དབང་ཆེ་དེ་ཚོང་ལས་སྡེ་ཚན་ཆགས་ཀྱི་འདུག་ག་ལབ་ན་ལུང་པ་མང་པོ་ཅིག་ལས། ལུང་པ་གཅིག་གི་ཆ་དངུལ་བརྗོད་ར་མ་དངུལ་དེ་ལས། ཚོང་ལས་སྡེ་ཚན་ཁ་ཤས་མ་དངུལ་མང་ག་འདུག་དེ་དུས་གང་ཚོང་ལས་སྡེ་ཚན་ཤུགས་ཆེན་པོ་དཔེ་ཆགས་དུས་སྐབས་ལ་ཁོ་རང་ཚོ་ཡང་འགན་ཅིག་ཡོད་རེད། ཚོང་གཅིག་པུ་མ་རེད། རྒྱལ་སྤྱིའི་གི་ད་ལྟ་སྨྲ་བརྗོད་རང་དབང་ཡིན་ནའི་རེད། ད་ལྟ་འགྲོ་བ་མིའི་ཐོབ་ཐང་ཡིན་ནའི་དེ་ལ་འགན་ཤུགས་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས་སྐབས་ལ་ཁོ་རང་ཚོ་ནང་ཁུལ་མཉམ་དུ་གི་ཨ་ནི་ད་ལྟ་འདི་Code of Conduct ཅིག་ག་ཅིག་བཟོས་ཐུབ་མེད་ན་ཟེར། དེ་འདྲས་ཅིག་བཟོས་ན་ཨ་ནི་ཕན་ཐོགས་རེད་ལབ་ཞུ་གི་འདུག་ལགས་སེ། རེད། ད་ཀུ་ཤུ་རྟགས་ཅན་གྱི་སྐབས་ཅིག་ལ་ད་ལྟ་ཡང་སྐུ་མདུན་གྱི་ད་ལྟ་དགོངས་གཞི་Think Different ལབ་དེ་ཅིག་བསམ་བློ་ལོགས་ཀ་ཞིག་བཏང་ཡ་དེ་དེ་འདྲས་ཞིག་ཡང་ཁྱབ་བསྒྲགས་གནང་དུས་དུས་ཚོད་ཞིག་སླེབས་ཡོད་ར། ལགས་སེ། ད་ང་བློ་བཟང་ལགས་འདི་ཞིག་བཀའ་འདྲི་ཞུ་གི། ད་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་བོད་གཅིག་པུ་མ་རེད། ཡུ་གུར་རེད། ད་དེ་གའི་ཆ་ཚང་ནང་ལོགས་དམ་དྲག་ད་འདི་གཅིག་པུ་མེད་པ་བྱས། ད་རྒྱལ་སྤྱིའི་ཁྲོད་ལ་ཡང་ད་ལྟ་དྲ་འབུ་བཏང་ཡ་རེད། ཕྱི་ཕྱོགས་ཀྱི་གནས་ཚུལ་མང་པོ་ཅིག་ལ་འདུག་དམ་དྲག་བྱེད་བསྡད་ཀྱི་ཡོད་རེད། སོང་ཙང་ད་དྲ་འབུ་བཏང་ཕྱོགས་ཐད་ལ་ཡང་རྣམ་པ་ཚོས་ཀྱི་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཕྱག་ལས་མང་པོ་ཞིག་གནང་ཡོད་རེད་ལགས། འདིའི་ཞེས་ད་ང་ཚོའི་མང་ཚོགས་ནས་ཐུགས་སྣང་གནང་དགོས་ཡ་འདྲ་བོ་ཅིག་ག་རེ་ཞུ་ན། ད་གཙོ་བོ་དྲ་རྒྱའི་གི་ནང་ལོགས་ལ་ད་རྒྱ་ནག་གཞུང་ནས་ད་ལྟ་དྲ་འབུ་བཏང་ཡ་ཅིག་ཡོད་ར། ད་འདི་ད་ལོ་མང་པོ་ཡིན་སྐད་ཆ་ར། ད་ལྟའི་བཏང་གི་ཡོད་རེད། སྔོན་མ་ནས་བཏང་གི་ཡོད་ར། ལོ་15་ལྷག་འགྲོ་ཚར་རེད་བསམ་གི་འདུག་ར། ག་ལབ་ན་2008-9་ནང་ལོགས་ལ་ད་ང་ཚོ་ད་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། སྐུ་སྒེར་ཡིག་ཚང་ཡིན་ནའི་རེད། དེ་འདྲའི་ནང་གློག་ཀླད་ཀྱི་ནང་ལོགས་དྲ་འབུ་འཛུལ་ནས་ཡིག་ཆ་རྐུ་མ་རྒྱག་ཡ་ད་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་ར། ད་ད་ལྟའི་ཡིན་ནའི་བཏང་ཡ་བཏང་གི་ཡོད་ར། ད་ད་ལྟ་དཔེར་ན་ཁ་སང་ཕྱི་ཟླ་3་པའི་གི་ཟླ་གཞུག་ལ་ད་ལྟ་དཔེར་ན་ཀེ་སི་པར་སི་ཀི་གི་སྙན་ཐོ་ཅིག་བཏོན་ཡོད་ར། སྙན་ཐོ་འདི་ནང་ལོགས་ལ་ག་རེ་བཏོན་ཡོད་ལབ་ན། ང་ཚོ་བོད་བཙན་བྱོལ་ནང་ལོགས་དྲ་རྒྱ་10་ནང་ལོགས་དྲ་འབུ་བཏང་འདུག་ཨ་ནི་དྲ་རྒྱ་དེ་ཚོ་ལ་འགྲོ་མཁན་ཅིག་ཡོད་ན། ཨ་ནི་ལྟ་མཁན་ལྟ་ག་འགྲོ་དུས་སྐབས་ལ་ཨ་ནི་སོ་སོའི་གློག་ཀླད་ནང་དྲ་འབུ་འཛུལ་ཡས་ཀྱི་ཉེན་ཁ་ཡོད་རྒྱུ་དེ་འདྲས་ཀྱི་གནས་ཚུལ་ཐོན་ཡོད་ར། ད་དེ་འདྲས་ཡིན་དུས་མི་སྒེར་གཅིག་ལ་ཕྱོགས་གཅིག་ནས་ག་རེ་འདུག་ལབ་ན། ང་ཚོ་གི་དྲ་རྒྱའི་བདེ་འཇགས་ཅིག་ཡོད་ར། དེ་གལ་ཆེན་པོ་བརྩི་ཡས་དེ་གལ་ཆེན་པོ་རེད་འདུག་གང་ཡིན་ཟེར་ན། དེ་ལབ་ན་དེ་དེའུ་མི་ག་ལབ་ན་ང་ཚོ་མཚམས་མཚམས་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཕྱི་གསལ་ནང་གསལ་ཡིན་ལབ་ཡ་ཅིག་ཡོད་ར། འདི་དེ་ཤུགས་ཆེ་དྲགས་འདུག་ག་ལབ་ན་ང་ཚོ་ལ་སྦས་ཡས་མེད། ད་དཔེར་ན་ང་ཚོ་འགྲོ་ཅིག་ན་ང་ཚོ་གི་གསང་བ་ཞེ་དྲག་གང་ཡང་མེད་ལབ་ཡ་ཅིག་ཡོད་ར། མང་པོ་ཅིག་གསང་བ་ལབ་དུས་སྐབས་ལ་ཡིག་ཆ་འགྲོ་ཆུག་བསམ་གཏོང་དང་མི་སྒེར་རེ་ལ་སོ་སོ་གསང་བ་ཡོད་ར། དེ་འདྲས་དང་དེ་འདྲས་མང་པོ་ཅིག་ཡིན་དུས་སྐབས་ལ་ང་ཚོའི་གི་བདེ་འཇགས་ལབ་ཡ་ཅིག་ཡོད་ར། དེ་གལ་ཆེན་པོ་བརྩི་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ར། བདེ་འཇགས་ལབ་ན་ད་ག་ལབ་ན་སོ་སོ་སྒེར་གྱི་བདེ་འཇགས་གཅིག་པོ་མིན་པ་བྱས་སོ་སོ་ལས་ཁུངས་ཅིག་ཡིན་ནའི་དེ་བདེ་འཇགས་གལ་ཆེན་པོ་བརྩིས་ནས། ད་དཔེར་ན་དྲ་རྒྱ་གང་བྱུང་མང་བྱུང་འགྲོ་དུས་སྐབས་ལ་གཟབ་གཟབ་བྱས་ཡོད་ར། ད་དཔེར་ན་བེད་སྤྱོད་ག་འདྲས་བཏང་གི་ཡོད་མེད། དྲ་རྒྱ་འདི་ངོ་མ་ཤེས་རྒྱུ་ཅིག་ནང་འགྲོ་གི་ཡོད་ན། འདི་མར་ཕབ་ལེན་བྱེད་ལབ་ན་མ་བྱས་འགྲོ། ཨ་ནི་ཡང་སོ་སོ་གི་ད་ལྟ་གློག་འཕྲིན་གྱི་ཁ་བྱང་ནང་ལོགས་ལ་དཔེར་ན་ངོ་མ་ཤེས་པ་ཅིག་ཙམ་ནས་ད་ཟུར་སྣོན་དང་དེ་འདྲ་མང་པོ་ཅིག་སླེབས་ཡོད་ན། ཨེ་ཊེ་ཆི་མེན་ཊི་དང་ལིང་དེ་འདྲ་སླེབས་ཡོད་ན་ཁ་མ་ཕྱེ་འགྲོ། ད་དེ་འདྲའི་ཐབས་ཤེས་ཅིག་ཨ་ནི་ཡང་སོ་སོའི་ཁ་པར་ནང་ལོགས་ལ་ཡིན་ནའི་ངོ་མ་ཤེས་རྒྱུ་ཅིག་ནས་ཡང་ཅིག་སླེབས་ཡོད་ན། ད་ལྟ་དཔེ་འདི་ར་ལིང་དང་ཨེ་ཊེ་ཆི་མེན་ཊི་དེ་འདྲ་སླེབས་ཡོད་ན་ཁ་མ་ཕྱེ་ཆོག་ར། ད་དེ་འདྲའི་ཐབས་ལམ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ར། ད་འདི་མི་སྒེར་རེ་རེ་གི་སོ་སོའི་གི་ག་ལབ་དགོས་རེད། གོམས་གཤིས་ཅིག་ཡོད་ར། འདི་འགྱུར་བ་བཏང་ཡ་འགྲོ་ཅིག་རེད་བསམ་གྱི་འདུག་གཙོ་བོ། ལགས་སེ། ད་དེ་རིང་ངས་བློ་བཟང་ལགས་ལ་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ཡང་བློ་བཟང་ལགས་ངོས་ནས་རྣམ་པ་ཚོའི་གི་ལས་འགུལ་སྤེལ་ཕྱོགས་རེད། ད་དྲ་རྒྱའི་རང་དབང་དམ་དྲག་དང་འབྲེལ་ནས་འདིའི་ཐོག་ལ་ཡང་གསུང་ཡ་ལྷག་པ་དེ་འདྲ་ཡོད་ན། གཙོ་བོ་དེ་མཐའ་མ་གཅིག་འདི་ཞུ་ན་བསམ་སོང་ར། ད་ད་ལྟ་འགྲོ་བཞིན་ན་ད་ལྟ་ང་ཚོ་ཁ་སང་ད་ལྟ་ཚེས་22་ལ་ལས་འགུལ་སྤེལ་ཡ་ཅིག་ཡོད་ར། དེའི་རིམ་པ་འགྲོ་ཆགས་འདུག་ར། རིམ་པ་མང་པོ་ཞིག་མཉམ་དུ་འགྲོ་ཞིག་ད་འོན་ཏེ་གི་ག་རེ་ན་དང་ཤོས་དེ་ག་རེ་ན་སྤྱི་ཟླ་2020་གི་སྤྱི་ཟླ་2་པ་ནང་ལོགས་ལ་ཀུ་ཤུ་རྟགས་ཅན་གྱི་འདི་བྱས་ཡོད་ར། ད་ལྟ་ཁོང་ཚོ་གི་ད་ལྟ་shareholder meeting ཅིག་ཚོགས་ཡོད་ར། འདི་ནང་ལ་ད་ལྟ་Some of Us ཞུ་ཡ་ཅིག་ཡོད་ར། རྒྱལ་སྤྱིའི་གི་ད་ལྟ་ལས་འགུལ་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་མཉམ་དུ་ཕ་གི་ནང་ལོགས་ལ་ད་ང་ཚོ་གི་གྲོས་ཆོད་ཅིག་བཏོན་ཡོད་ར། ད་ལྟ་སྨྲ་བརྗོད་རང་དབང་སྒང་ལ་གྲོས་ཆོད་འདི་སྲིད་བྱུས་ཆགས་ཐུབ་ཡོད་མ་རེད། བརྒྱ་ཆ་40་མ་ཞིག་རྒྱབ་སྐྱོར་རག་ཡོད་མ་རེད། ད་ཡིན་ནའི་མཇུག་མ་ལོ་ཡོད་ར། 2021་ལ་ ཡང་ཚོགས་འདུ་དེ་རང་འཇགས་ཡོད་ར། གྲོས་ཆོད་དེ་ཡང་གྲོས་ཆོད་དེ་རང་འཇགས་སླེབས་ཀྱི་ཡོད་ར། ད་འདི་སླེབས་དུས་སྐབས་ལ་ད་འདི་ལ་སྲིད་བྱུས་བྱས་ལ་ད་ང་ཚོ་མི་མང་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ནའི་རེད། ཡང་རྒྱལ་སྤྱིའི་གི་ཚོགས་པ་གཞན་པ་དེ་འདྲ་སོ་སོ་མི་སྒེར་ལ་འབྲེལ་བ་ཡོད་ན། ད་འདི་མཉམ་རུབ་ཀྱིས་ཅིག་བྱེད་ཐུབ་ན། འདི་སྲིད་བྱུས་ཅིག་ཆགས་ཐུབ་ན། ཨ་ནི་བོད་དང་བོད་ནང་ལ་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ག་ལབ་ན། ད་ག་འདྲས་བྱེད་ཀྱི་ཡོད་མེད་དེ་ཅིག་ཧ་གོ་འགྲོ་ར། ཨ་ནི་འོ་འདི་གི་ད་རབ་དང་རིམ་པ་གི་ཨ་ནི་མཇུག་མ་ཡང་ཀུ་ཤུ་རྟགས་ཅན་ལ་ལས་འགུལ་གཞན་པ་སྤེལ་གི་ཡང་གོ་སྐབས་ཅིག་རག་གི་རེད་བསམ་གི་འདུག་ར། ཡིན་ནའི་ལས་འགུལ་གཞན་པ་སྤེལ་ལ་ལམ་ཁ་དང་པོ་དེ་ཡིན་གཅིག་མིན་གཅིག་ད་ལྟ་འདི་སྨྲ་བརྗོད་རང་དབང་བརྗོད་ར། འདི་ད་ལྟ་གྲོས་གཞི་བརྗོད་ར། འདི་སྲིད་བྱུས་ཅིག་བཟོ་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ལེ། ལགས་སེ་ལགས་སེ། ལགས་སེ། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཇུག་སྒྲིལ་གྱི་ཡིན། ཨ་ནི་བློ་བཟང་རྒྱ་མཚོ་སྲི་ཐར་ལགས་ནས་ང་ཚོ་འདུག་སེ་དེ་རིང་ལས་རིམ་ཐོག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ལགས་སེ། ལགས་སེ།